ཐུགས་བརྩེ་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི་གོ་ཏམ་དེ་ལ་ཕྱག་འཚལ། དེ་རིང་འདི་བགྲོ་གླེང་ཚོགས་འདུ་ལ་ཆིབས་བསྒྱུར་བསྐྱངས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྤྱི་འཐུས་རྣམ་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེས་དབུས་པའི་ལས་བྱེད་སྣེ་མོ་རྣམ་པ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ལས་བྱེད་སྣེ་མོ་རྣམ་པ། གཞན་ཡང་འདི་ཚོགས་འདུས་པ་ཚང་མ་ལ་ཡ། ཐོག་མ་ད་ལྟ་ང་ཚོ་ལུག་ལོའི་ལོ་གསར་ཟིན་མ་ཐག་པར་ཅིག་སོང་བ་ཡིན་ཙང་། ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་བྱེད། དེ་ད་རིང་དམིགས་བསལ་ང་འདི་ཆོས་རིག་ལས་ཁུངས་ཀྱི་བགྲོ་གླེང་ཚོགས་ཕྱོགས་སྐོར་ལ་ངོ་སྤྲོད་ཅིག་ཞུ་དགོས་རེད་ཟེར་ནས། ཡིག་ངག་གཉིས་ཐོག་ནས་བཀའ་ཕེབས་ཤིག་ཐུག་བྱུང་སོང་། ད་བགྲོ་གླེང་ཟེར་ཡ་དེ་ང་ཚོ་ནང་པ་དང་བོད་བརྒྱུད་ནང་བསྟན་གྱི་སློབ་སྦྱོང་གནང་མཁན་ཚོ་ལ་གསར་པ་ཞིག་གང་ཡང་མ་རེད། གནའ་སྔ་མོ་ནས་དགོངས་གཞི་ཡོད་བསྡད་པ་ཞིག་རེད། ད་ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་ལས་དོན་ག་འདྲས་ཕྱིན་པ་ཡིན་ནའི། མིང་བཏགས་ཕྱོགས་འདྲ་མ་འདྲ་དང་། ཨ་ནི་མིང་བཏགས་ཕྱོགས་དེ་དང་མཐུན་པའི་བྱེད་ཕྱོགས་འདྲ་མིན་རབ་དེ་འདྲས་དང་། ཨ་ནི་དེའི་མཚན་ཉིད་དང་ངོ་བོ་བཞག་ཕྱོགས་འདྲ་མིན་རབ་དེ་འདྲས་ཡོང་བསྡད་ཡོད་རེད། ད་དེ་བྱས་དེ་ང་ཚོས་གོ་བརྡ་ཅིག་འཕྲོད་པ་ཡིན་ན། ང་ཚོས་གཞན་ལ་འགྲམ་ཆུ་ལྡང་ནས་གཞན་པ་ཙམ་ཚོ་དཔེ་བླང་དགོས་ཡ་དང་བསླབ་བྱ་བླང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ང་ཚོས་ཕར་དཔེ་སྟོན་དང་བསླབ་བྱ་སྤྲད་ཡ་མང་པོ་ཡོད་པ་ཙམ་ཅིག་མ་གཏོགས་པའི་དེང་རབས་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ནས་ང་ཚོས་ལེན་དགོས་ཡ་དེ་འདྲའི་ཞེ་དྲག་ཉུང་ཉུང་རེད། ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། ད་ཡིན་ནའི་དེ་ང་ཚོ་བོད་པའི་གཏམ་དཔེ་ལ་ཡ། བོང་གུ་ཞོན་ནས་བོང་གུ་བརླག་ཟེར་ཡག་གི་བཟོ་འདྲ་བྱས། རང་ལ་ཡོད་པའི་དཔལ་ཡོན་དེ་རང་གིས་ངོ་མ་ཤེས་པ་བྱས་ནས་མེད་མེད་འགྲོ་བསམ་དྲན་བསྡད་མཁན་དེ་འདྲས་བོད་པ་ཙམ་མ་ཡིན་པའི་སྤྱི་བཏང་སྲོལ་རྒྱུན་གྱི་སྤྱི་ཚོགས་ག་པར་ཡིན་ནའི་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་སྲོལ་རྒྱུན་གྱི་སྤྱི་ཚོགས་ནང་བསྡད་མཁན་དེ་ཚོ་ལ་སོ་སོའི་ཡོན་ཏན། སོ་སོའི་ཁྱད་ཆོས། སོ་སོའི་དཔལ་ཡོན། སོ་སོའི་བླ་ན་མེད་པའི་འཇོན་ཐང་དེ་བྱས་ཏེ། ངོ་ཅིག་མ་སྤྲད་པ་ཡིན་ན་ཨ་ནི་ངོ་མ་ཤེས་པ་བྱས་ནས་ལས་བསྡད་ཡག་གི་གནས་བབ་ཡོད་པ་ཡིན་ཙང་། སྐབས་དང་དུས་མང་པོ་ཅིག་ལ་དེ་ཚོ་ངོ་སྤྲོད་བྱེད་དགོས་ཡག་གི་དགོས་མཁོ་ཆགས་བསྡད་ཀྱི་འདུག་ཨང་། རྒྱ་གར་གྱི་དགའ་བྱེད་རཱ་མ་ཎའི་རྟོགས་བརྗོད་ཟེར་ཡ་སྙན་ངག་ཆེན་པོ་ཞིག་ཡོད་རེད་བ། སྙན་ངག་ཆེན་པོ་དེ་རཱ་མ་ཎའི་སྒྲུང་གཏམ་ནས་བྱས་ནས་རྒྱ་གར་གྱི་སྙན་ངག་ཆེན་པོ་མང་པོ་ཅིག་གི་ནང་ནས་ཁྱད་དུ་འཕགས་པ་ཞིག་རེད། དེ་ནང་སྒྲུང་ཅིག་ཡོད་རེད། ཧ་ནུ་མན་ཐ། ཧ་ནུ་མན་ཟེར་ཡག་གི་ད་ལྟ་སྤྲེའུ་གི་ཤུགས་ཆེན་དེ་བྱད་ཆེན་པོ་དེ་ཆུང་ཆུང་སྒང་ལ་ཚོགས་པོ་ཞེ་དྲག་བྱས་པ་ཡིན་ཙང་། ཁྱབ་འཇུག་གི་དམོད་པ་བོར་ནས། ཁྱེད་རང་གི་ལུས་ཀྱི་སྟོབས་ཤུགས་དེ་མི་གཞན་པ་གཅིག་གིས་དྲན་གསོ་མ་བཏང་གི་བར་དུ་ བརྗེད་འགྲོ་བར་ཤོག་ཟེར་ནས་ཨོ་ཏོག་ཙམ་དམོད་པ་བོར་ཡིན་པ་རེད། བྱས་ཙང་ཁོ་རང་དཔེ་བརྗེད་ནས་ཁོ་རང་ལ་སྟོབས་ཤུགས་ཆེན་པོ་ཡོད་པ་དེ་མ་དྲན་པ་བྱས། དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་ར་མེ་ཤོར་ནས་ཤྲི་ལང་ཀ་གི་བར་ལ། དཔག་ཚད་15་20ཅིག་ཡོད་པའི་ས་ཆ་དེའི་བར་འཁྱོམ་ཐུབ་ཡ་དེ་སྤོབས་པ་གཅིག་ཡོད་མ་རེད། ད་དེ་འཁྱོམ་ཐུབ་ཀྱི་མ་རེད་བསམ་བསམ་ར་གཅིག་གིས་ཚུར་འགྲམ་དེ་ཡིད་མུག་ནས་བསྡད་པའི་སྐབས་ལ་ཡ། བལ་ཝན་ཟེར་ཡ་གི་ཁོ་རང་གི་རོགས་པོ་དོམ་ཅིག་ཡོད་རེད། འོ་དེ་ཡིས་ཨ་ནི་དྲན་གསོ་བཏང་པ་རེད། ཁྱེད་རང་ཤུགས་ཞེ་དྲག་ཡོད་པ། སྔན་མ་ནས་དཔག་ཚད་བརྒྱ་ཕྲག་མང་པོ་འཁྱོམ་ཐུབ་ཡ་གི་ཤུགས་ཡོད་པ། ག་འདྲ་ཡོད་པ། འདི་ཡོད་རེད་པ། ཁྱེད་རང་དང་པོ་སྐྱེ་དུས་ནས་འདུག་འདུག་ཟིན་པ་དེ་ནས་འདུག་ཟེར་བ། འོ་དེ་དྲན་གསོ་བཏང་དུས་ག་རེ་གཞི་ནས་དྲན་པ་རེད། ཨོ། ཏག་ཏག་རེད། ང་ཤུགས་ཡོད་བསམ་ནས་གཞི་ནས་དེ་ངེས་པ་རྙེད་པའི་སྐབས་ལ་ཡ་ཨ་ནི་ཆུང་ཐེངས་མ་གཅིག་ལ་ར་མེ་ཤོར་ནས་ཤྲི་ལང་ཀ་ལ་ཆུང་ཆ་རྒྱབ་ཀྱི་ཕྱིན་པ་རེད་ཟེར་ནས། ད་སྤྱི་བཏང་དུ་སྒྲུང་གཏམ་ཟེར་ཡ་དེ་ཉེ་བར་བཞག་པ་ཟེར་གི་རེད། རྟོག་བཟོ་ར་ཅིག་རེད་པ། ཡིན་ནའི་རྟོག་བཟོ་ནང་ལོགས་ལ་བསམ་བློ་བཏང་ཡ་ཡོད་པའི་རྟོག་བཟོའི་རིགས་དེ་འདྲ་མང་པོ་ཡོད་རེད། བྱས་ཙང་ང་ཚོ་བོད་པ་ཚོ་ལ་ང་ཚོ་ཞན་ཆ་ཞེ་པོ་ཅིག་མེད་འགྲོ། ང་ཚོ་རྗེས་ལུས་ཐེབས་པ་མེད་འགྲོ། འཇིག་རྟེན་ཁྱོན་ཡོངས་ཀྱི་ཡར་ཐོན་ཅན་གྱི་མི་དེ་ཚོ་མཉམ་དུ་འགྲོ་མ་ཐུབ་པ་བྱས་ནས་ང་ཚོ་རྗེས་ལུས་ཐེབས་མེད་འགྲོ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་གི་འོག་ལ་དབང་བསྒྱུར་བྱས་པ་དེ་ང་ཚོ་རྗེས་ལུས་ཐེབས་པའི་དབང་གིས། ཆབ་སྲིད་དང་སྤྱི་ཚོགས་དང་དཔལ་འབྱོར་མང་པོ་ཅིག་ཐོག་ནས་རྗེས་ལུས་ཐེབས་པའི་དབང་གིས་འདི་འདྲ་བྱུང་བ་ཡིན་མེད་འགྲོ་བསམ་པར་དྲན་མཁན་མང་པོ་ཡོད་རེད། རང་ཉིད་རྗེས་ལུས་ཐེབས་པའི་ངོ་བོ་ཅིག་ལ་ཡ་ཆ་བཞག་ནས་བསྡད་པ་ཡིན་ན་ད་དུང་རྗེས་ལུས་ཐེབས་ཡ་མ་གཏོགས་མེད་པ་རེད། བྱས་ཙང་ང་རང་ཚོ་ལ་ཡ་རང་གི་སྲོལ་རྒྱུན་གྱི་ནང་ལ་ཡོད་པའི་དཔལ་ཡོན་བཅས་དེ་ངོ་ཤེས་དགོས་ཡ་ཞིག་ད། དེ་གལ་སྲིད་བརྗེད་པ་ཡིན་ན། ཨ་ནི་དེ་དྲན་གསོ་བཏང་མཁན་ཅིག་དོམ་གྱི་བཟོ་འདྲ་གཟིག་གི་བཟོ་འདྲ་ཅིག་དྲན་གསོ་བཏང་མཁན་ཅིག་དགོས་ཡ་གི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་ངས་ཁྱེད་རང་ཚོར་ཞུ་ཡ་དེ་དྲན་གསོ་བཏང་ཡ་ཅིག་རང་ཡིན་མ་གཏོགས། འདི་སྔན་མ་ང་ཚོ་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ནས་དཔེ་བཟང་བླང་དགོས་ཀྱི་རེད་དེ་འདྲ་ཞུ་ཡ་ཅི་ཡང་མེད། སྟོན་པ་བདེ་བར་གཤེགས་པ་འཇིག་རྟེན་དུ་བྱོན། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནས་ད་ལྟ་བསྟན་པ་500་ཕྲག་10འི་གནས་ཚད་ཡོད་པའི་ནང་ནས་500་ཕྲག་5དང་ཙ་ཙ་ཕྱིན་ཚར་བ་བྱས། ད་500་ཕྲག་4དང་ཙ་ཙ་ད་ལས་བསྡད་པ་འདུག་སེ་རེད། དེ་འདྲ་ཡིན་དུས་སྐབས་ལ་སྤྱིར་དེ་བཞིན་གཤེགས་པས་གསུངས་པའི་དྲང་བ་དང་ངེས་པའི་གསུང་རབ་དེ་ཚོས་འགྲེལ་བརྗོད་བྱེད་སྟངས་དང་ཉམས་ལེན་བྱེད་སྟངས། ལྷག་པར་དུ་རྒྱུན་སྤྱོད་སྐད་ཀྱི་ནང་ལ་གོ་བརྡ་སྤྲོད་སྟངས་ཀྱི་རིགས་དེ་དུས་ནས་དུས་སུ་མི་འདྲ་བ་ཡོང་དགོས་ཡ་ཅིག་ད། ཕྲན་བུ་ཁྱད་པར་འགྱུར་དགོས་ཡ་ཅིག་ད། ཁྱད་པར་འགྱུར་བ་ནང་བཞིན་གྱི་ངེས་པའི་དོན་འགྱུར་བ་འགྲོ་ཡ་མེད་པ་ཡིན་ན་ཡང་། ངེས་པའི་དོན་དེ་གསལ་བར་བྱེད་པའི་ཚིག་གི་སྒྲོམ་གཞི་དང་། དཔེ་དང་མངོན་བརྗོད་དེ་དང་དེ་བཞིན་གྱི་དུས་མཐུན་གྱི་སྐབས་ཐོབ་ཀྱི་གོ་བ་ལེན་སྟངས་ཐོག་ལ་མི་འདྲ་བ་འགྲོ་དགོས་ཡ་དེ་བཤད་མ་དགོས་པ་རེད། དེ་ཡིན་པ་དེ་ག་རེ་ཐོག་ནས་ཕྱིན་གྱི་རེད་གསུངས་པ་ཡིན་ན། སངས་རྒྱས་རང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས་མྱ་ངན་ལས་འདས་པའི་མཛད་པ་མ་བསྟན་གྱི་བར་ལོ་41ཡས་མས་ཀྱི་རིང་ལ་ཡ། རྒྱ་གར་དབུས་གཙོ་བོར་གྱུར་པའི་རྒྱ་གར་གྱི་ས་ཕྱོགས་མང་པོ་ཅིག་ལ་ཡ་ཞབས་བཅགས་ནས། ད་ང་ཚོའི་སྲོལ་རྒྱུན་གྱི་བཤད་སྟངས་བྱས་པ་ཡིན་ན་ཆོས་ཀྱི་ཕུང་པོ་84000ཟེར་ལབ་ཀྱི་རེད། ཆོས་ཀྱི་རྣམ་གྲངས་མཐའ་ཡས་པ་ཅིག་གྲངས་ལས་འདས་པ་ཅིག་ད་ལྟ་ང་རང་ཚོ་ལ་ཡོད་པའི་བོད་པའི་བཀའ་འགྱུར་ལྟ་བུ་ཞིག་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་གསུང་རབ་ཀྱི་ ཆ་ཤས་ཕྲ་མོ་ཅིག་རེད་མ་གཏོགས། སངས་རྒྱས་ཀྱི་གསུང་རབ་ཡོངས་རྫོགས་པ་བཀའ་འགྱུར་ནང་འདུས་ཡོད་མ་རེད། རྒྱ་གར་གྱི་ནང་ནས་ཡིག་ཐོག་འཁོད་པ་སངས་རྒྱས་ཀྱི་གསུང་རབ་ཡོངས་རྫོགས་ཡོད་མ་རེད། རྒྱ་གར་ནང་ནས་ཡིག་ཐོག་འཁོད་པ་ནི་བོད་ལ་འགྱུར་བ་དེའི་ནང་གི་ཡང་ཆ་ཤས་ཕྲ་མོ་ཅིག་རེད། བོད་ལ་འགྱུར་བའི་ནང་ནས་ད་ལྟ་བཀའ་འགྱུར་ནང་ལ་བཞུགས་ཡོད་པ་དེ་ད་དུང་ཉུང་བསྡད་པ་ཅིག་རེད། དེ་ནས་ཡིན་ཙང་དེ་འདྲའི་ཆོས་ཀྱི་རྣམ་གྲངས་མང་པོ་ཞིག་བཀའ་སྩལ་པ་བཅས་དེ་ཚང་མ་ལོ། རྗོད་བྱེད་ཚིག་གི་ཆ་ནས་གཅིག་མཐུན་དང་སྔ་ཕྱི་འགལ་བ་མེད་པ་ཞིག་ཡོད་རེད་པས་གསུངས་པ་ཡིན་ན་ཡོད་མ་རེད། རྗོད་བྱེད་ཚིག་གི་ཆ་ནས་མ་མཐུན་པ་ཡོད་པ་ཙམ་དུ་མ་ཟད་པའི་བརྗོད་བྱ་དོན་གྱི་ཆ་ནས་ཡང་མ་མཐུན་པ་དང་འགལ་འདུ་ཏག་ཏག་འགྲོ་བསྡད་པ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཡོད་པ་དེ་ག་རེའི་དབང་གིས་བྱུང་བ་རེད་ཟེར་ན། སངས་རྒྱས་ཀྱིས་མ་མཁྱེན་པའི་དབང་གིས་བྱུང་བ་ཡང་མ་རེད་ལ། དོན་ལ་འགལ་འདུ་དེ་འདྲའི་ཅིག་ཡོད་པའི་དབང་གིས་བྱུང་བ་ཡང་མ་རེད། བདེ་བར་གཤེགས་པའི་ཆོས་བསྟན་པ་དེ་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་དང་དབང་པོའི་ནུས་པ་ལ་བསྟུན་ཏེ་གང་གོ་ཐུབ་པ་ཅིག་དང་གང་དོན་དུ་འགྱུར་བ་ཅིག་གསུངས་པ་མ་གཏོགས། སངས་རྒྱས་རང་ཉིད་ཀྱིས་གང་མཁྱེན་པ་དེ་གསུང་ཡག་ཡོད་ཚད་དེ་གསུངས་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། གདུལ་བྱའི་ཁམས་མོས་དང་འཚམས་པའི་ཆོས་ཀྱི་རྣམ་གྲངས་མཐའ་ཡས་པ་ཅིག་གསུང་དགོས་ཡ་དེ། གདུལ་བྱའི་གནས་སྐབས་མཐར་ཐུག་གི་དོན་དུ་འགྱུར་བའི་ཆེད་དུ་རེད་མ་གཏོགས་གདུལ་བྱ་མགོ་རྨོངས་ཡག་གི་ཆེད་དུ་མ་རེད་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་ཁག་གི་ནང་ལ་ཡ། བརྗོད་བྱ་དང་རྗོད་བྱེད་མི་མཐུན་པ་མང་པོ་ཡོད་པ་བཅས་ཏེ། དོན་དུ་གང་ཟག་གཅིག་གི་ཉམས་ལེན་སྦྱར་བའི་སྐབས་ལ། འགལ་བ་མེད་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཡག་དང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་ཡག་གི་ཐབས་ཤེས་དེ་ག་རེའི་ཐོག་ནས་བྱེད་དགོས་རེད་གསུངས་པ་ཡིན་ན། སངས་རྒྱས་རང་ཉིད་ཀྱིས་བསྟན་པའི་བཀའ་ལ་ཡ་དྲང་དོན་དང་ངེས་དོན་གྱི་དབྱེ་བ་ཕྱེ་ཚུལ་གྱི་རྣམ་གཞག་དེའི་ཐོག་ནས་ཁོངས་སུ་ཆུད་པ་གནང་དགོས་ཡོད་རེད་པ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ལ་ཆ་མཚོན་པ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་ནང་ལ་གསུང་རབ་ཀྱི་དྲང་ངེས་འབྱེད་ཚུལ་རྣམ་གྲངས་གཅིག་གསུངས་པ་རེད། དེ་ནང་ལ་དོན་དམ་ཡང་དག་འཕགས་པའི་དྲི་བ་ཁོ་རང་གསལ་པོ་ཞེ་དྲག་བྱས་ནས། ཆོས་ཀྱི་འཁོར་ལོ་དང་པོའི་སྐབས་ལ་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་བདེན་པར་གྲུབ་པ་དང་ངོ་བོས་གྲུབ་པ་གསུངས་ཤག། འཁོར་ལོ་གཉིས་པའི་སྐབས་ལ་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་བདེན་པར་མེད་པ་གསུངས་ཤག། འདི་འགལ་གྱི་འདུག། ག་འདྲས་བྱས་ནས་ད་ག་པར་ཆ་བཞག་དགོས་རེད། ག་པར་ཆ་བཞག་དགོས་མ་རེད་ཟེར་བཀའ་འདྲི་ཞུས་པའི་སྐབས་ལ་ཡ། འཁོར་ལོ་གཉིས་པའི་ཆོས་ཀུན་བདེན་མེད་དུ་གསུངས་པ་དེ་ངོ་བོ་ཉིད་མེད་པར་གསུངས་ལ་དགོངས་ནས། ངོ་བོ་ཉིད་མེད་པར་གསུངས་ཀྱི་ངོ་བོ་ཉིད་མེད་ཚུལ་ཐ་དད་ཡོད་པ་ཡིན་ཙང་། དེ་ལ་དགོངས། དགོངས་པ། དགོས་པ། དགོངས་གཞི། དངོས་ལ་གནོད་བྱེད་བཞིའི་སྒོ་ནས་འཁོར་ལོ་བར་པ་དྲང་དོན་དུ་འགྲེལ་ཡག་དང་འཁོར་ལོ་ཐ་མ་ངེས་དོན་དུ་འགྲེལ་ཡག་གི་རྣམ་གཞག་ཅིག་གསུངས་པ་རེད། ད་ག་ནང་བཞིན་གཟུངས་དགོངས་ཀྱི་རྒྱལ་པོས་ཞུས་པའི་མདོ་དང་། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་ནང་ལ་ཡང་དྲང་ངེས་ཕྱེ་སྟངས་དེ་ཀུན་རྫོབ་བསྟན་པ་ལ་དྲང་དོན་གྱི་མདོ་དང་། དོན་དམ་མཐའ་གཉིས་བྲལ་བའི་རྣམ་གཞག་བསྟན་པ་ལ་ངེས་དོན་གྱི་མདོ་ཡིན་གསུངས་ནས། དྲང་ངེས་འབྱེད་ཚུལ་མི་འདྲ་བ་ཞིག་གསུངས་པ་རེད། དྲང་ངེས་འབྱེད་པའི་ཚུལ་དེ་ལ་ཡང་རྣམ་གྲངས་མི་འདྲ་བ་གཉིས་ཡོང་བསྡད་པ་དེ་གང་གས་མཁྱེན་གསལ་རེད། ཚུལ་གང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གདུལ་བྱའི་དབང་པོའི་རིམ་པ་དང་འཚམ་པར་བྱས་ནས་སྟོན་པ་ཡིན་ཙང་། དེའི་དབང་གིས་རང་རང་གི་དབང་པོའི་ནུས་པ་ཇི་ཙམ་སྨིན་པ་དེ་ཙམ་གྱི་བར་དུ་སོ་སོའི་ཉམས་ལེན་སྦྱར་དགོས་ཡ་དང་། དེ་ལས་བརྒལ་བ་བྱས་ཏེ་ཇི་སྲིད་རང་གི་ནང་གི་བློ་ཡི་ནུས་པའམ་ནང་དོན་རིག་པའི་གོ་རྟོགས་ཇེ་མཐོར་སོང་བའི་སྐབས་ལ་ཡ། གོ་བ་རྙེད་ཐུབ་ཡ་ཅིག་གནས་ཚུལ་ཅིག་ཡོད་པ་ཡིན་ཙང་། དེ་འདྲའི་དབང་གིས་གསུངས་བཞག་པ་ཞིག་རེད། དེ་འདྲ་ཡིན་ཙང་ནང་པའི་རྗེས་འཇུག་དེ་ཚོས་གཞན་པ་ཐ་སྙད་ཀྱི་རིག་གནས་ཕར་བཞག་ནས། སངས་རྒྱས་རང་གི་གསུང་ལ་ཡ། སྟོན་པ་རང་གི་ཞལ་ནས་གསུངས་པའི་བཀའ་དེ་ཚོ་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་། རིགས་པའི་རྣམ་གཞག་གི་ལམ་ནས་དབྱེ་བ་ཕྱེ་བྱས། དྲང་བའི་དོན་ག་རེ་རེད། ངེས་པའི་དོན་ག་རེ་རེད། དྲང་བའི་དོན་གཅིག་ལ་ཡང་ངེས་པའི་དོན་དུ་བཟུང་པ་ཡིན་ན་དངོས་ལ་གནོད་བྱེད་ག་རེ་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་པ་དེ་དགོས་པ་ག་རེ་རེད། དགོངས་པ་ག་རེ་རེད། དགོངས་གཞི་ག་རེ་རེད། དེ་ཚོའི་ཐོག་ནས་དཔྱད་པ་བྱས་ནས་འགྲོ་ཡ་ཡིན་ཙང་། གནད་དོན་ག་འདྲས་ཕྱིན་པ་ཡིན་ན་ཡང་། རིགས་པའི་ལམ་ནས་དཔྱད་པ་བྱེད་ཡ་དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་སངས་རྒྱས་ཀྱི་གསུང་མི་མཐུན་པ་མང་པོ་ཡོད་པའི་དབང་གིས་ཡང་། ངས་གང་གསུངས་པ་དེ་ལ་ཆ་བཞག་ནས་འགྲོ་ཤོག་ཟེར་ལབ་པ་ཡིན་ན། ཨ་ནི་གདུལ་བྱ་མགོ་རྨོངས་ཡག་གི་གནས་བབ་ཡོད་པ་ཅིག་དངོས་ཡོད་གནས་ཚུལ་རང་རེད་པ། ཕྱོགས་གཞན་པ་གཅིག་ནས་རིགས་པའི་ལམ་ནས་དཔྱད་པ་མ་བྱས་པ་ཡིན་ན། ལུང་ཙམ་སྐྱབས་སུ་མཆིས་ནས་བསྡད་པ་ཡིན་ན། གདུལ་བྱ་རང་རང་སོ་སོའི་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་ཡར་རྒྱས་འགྲོ་ཡག་གི་གོ་སྐབས་ཆ་ཚང་འགག་འགྲོ་ཡག་ཅིག་གནས་སྟངས་རེད་ཟེར་རེད་པ། ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་མངོན་པ་མཛོད་ནས་བཤད་པ་ཡིན་ན། གཡར་བའི་ཤེས་རབ་ལབ་ཀྱི་རེད། གཞན་བརྟེན་དང་གཡར་བའི་ཤེས་རབ། རང་གིས་ཤེས་པ་ཅིག་ཆགས་ཡོད་མ་རེད། ཆ་བཞག་པ་ཅིག་ཆགས་ཡོད་རེད། དེ་རིང་སང་ཉིན་ང་ཚོས་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སྟངས་བལྟས་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ་གྱི་ནང་ལ་ཞན་ཆ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཞན་ཆ་ཆེ་ཤོས་དེ་ང་ཚོ་ཆ་བཞག་ནས་འགྲོ་ཡ་དེ་རེད་པ། མ་ཤེས་པའི་གོང་ནས་ཆ་བཞག་ནས་འགྲོ་ཡ་དེ། རྒན་ལགས་ཀྱིས་གསུངས་པ། དེབ་ཀྱི་ནང་ལ་བྲིས་བཞག་ཡོད་པ། ཡང་མིན་ན་མི་གཞན་པ་གཅིག་གིས་དཔྱད་ཞིབ་བྱས་ནས་དཔྱད་མཐའ་རྙེད་ཟིན་པ་ཅིག་ཡིན་པ་ལ་ཆ་བཞག་ནས་ད་ག་རང་བྱས་ནས་སོ་སོས་ཤེས་ཀྱི་མེད་པ་ཡིན་ན་ཡང་། ད་ག་རང་ཡིན་པ་རེད་ཟེར་ནས་ཆ་བཞག་ནས་འགྲོ་ཡ་དེ། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་གི་བསླབ་པའི་ཞན་ཆ་གཙོ་བོ་རབ་དེ་རེད། ང་ཚོ་སྲོལ་རྒྱུན་པ་དང་། ལྷག་པར་དུ་ནང་པའི་རྗེས་འཇུག་པ་དེ་ཚོས་ཤེས་པ་ཤེས་པ་རེད། མ་ཤེས་པ་མ་ཤེས་པ་རེད། ཤེས་པ་ཡིན་ན་རང་གི་བློ་ཡི་ནུས་པ་དང་བསྟུན་པའི་རིགས་པའི་ལམ་ནས་དཔྱད་མཐའ་རྙེད་པ་བྱུང་བ་ཡིན་ན་དེ་ལ་ཤེས་པ་ཟེར་ལབ་ཀྱི་རེད། དེ་མིན་པ་ཡིན་ན། གོ་རྒྱུ་གོ་བ་རེད། ཐོས་བྱུང་ཤེས་རབ་ཙམ་ཅིག་བྱུང་བ་རེད། འདི་འདི་འདྲས་རེད། འདི་འདི་འདྲས་མ་རེད་ཟེར་ཡ་ཅིག་གི་ཐོས་བྱུང་ཤེས་རབ་ཅིག་པ་ཡིན་ནའི། དེ་གནས་ཚུལ་གོ་ཐོས་ཙམ་ཅིག་རེད་མ་གཏོགས་རང་གིས་ཤེས་པ་ལ་ཆ་བཞག་གི་མ་རེད། ད་དུང་མ་ཤེས་བར་དུ་འགྲོ་དགོས་ཡ་དེ། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་འགྱུར། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རིམ་གྱིས་སྐྱེ་དགོས་ཡ་གི་རྒྱུ་མཚན་དེ་ཤེས་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད། མ་ཤེས་པ་ལ་ཡ་ཆ་བཞག་པ་ཡིན་ན། དེ་ལ་རྨོངས་དད་ཟེར་ལབ་ཀྱི་རེད། དེ་རིང་སང་ཉིན་མང་པོ་ཅིག་གིས་ནང་དོན་རིག་པ་དང་ཆོས་ལུགས་ཁག་གིས་རྨོངས་དད་སྤེལ་བ་རེད་བསམ་དྲན་གྱི་ཡོད་རེད། དེ་འདྲ་ལབ་མཁན་ཡོད་རེད། ཆོས་ལུགས་ཁག་གིས་རྨོངས་དད་སྤེལ་བ་བྱུང་ཡོད་རེད། མང་པོ་བྱུང་ཡོད་རེད། ཡིན་ན་ཡང་རྨོངས་དད་མང་ཤོས་དེང་རབས་ཀྱི་ཤེས་ཡོན་དང་ལྷག་པར་དུ་དེང་རབས་ཀྱི་ཚན་རིག་གིས་རྨོངས་དད་མང་བ་སྤེལ་གྱི་རེད། ང་ཚོའི་བསམ་ཚུལ་ནང་ལ་ག་རེ་ཡོད་རེད་ཟེར་ན། མ་མཐོང་ཕྱིར་ན་མེད་པ་མིན། མ་མཐོང་བ་ཙམ་གྱིས་མེད་པར་སྒྲུབ་ཐུབ་ཡ་ཡོད་མ་རེད་པ། དེང་རབས་ཀྱི་ཚན་རིག་པ་མང་ཆེ་བ་ཅིག་གིས་ད་བློ་གཟུ་བོར་གནས་པའི་ཚན་རིག་པ་ཁ་ཤས་གནས་ཚུལ་ལོགས་ཀ་རེད་མ་གཏོགས། དེང་རབས་ཀྱི་ཚན་རིག་པ་མང་ཆེ་བ་ཅིག་གིས་ཁོ་ཚོས་མ་མཐོང་པ་ཡིན་ན་མེད་པ་རང་ཆ་བཞག་འགྲོ་གི་འདུག་ཨང་། གལ་སྲིད་ཡོད་པ་ཡིན་ན་ངེས་པར་དུ་ཁོ་ཚོས་མཐོང་དགོས་པ་བཟོ་འདྲ་ཅིག་ད་ལྟ་ཁོ་རང་ཚོའི་བསམ་ཚུལ་ནང་ལོགས་ལ་མ་མཐོང་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རྒྱུ་ཡོད་རེད་དེ། དེ་ངོས་ཟིན་གྱི་ཡོད་མ་རེད་པ། རྒྱུ་མཚན་དེ་དག་ལ་བརྟེན་ནས་ངེས་པར་དུ་རྨོངས་དད་ལས་གྲོལ་དགོས་ཡ་ཅིག་དང་། རང་གི་བློ་ཚོད་དང་འཚམས་པའི་གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི་སོ་སོའི་དཔྱད་པ་བྱས་ནས་ཤེས་དགོས་ཡ་གི་གནས་ཚུལ་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། སྟོན་པ་བདེ་བར་གཤེགས་པས་རྒྱུད་སྡེའི་ནང་ལ། མདོའི་ནང་ལ། གཉིས་ཆར་ནང་ནས་མདོ་དང་རྒྱུད་སྡེ་གཉིས་ཆར་གྱི་ནང་ལ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས། སངས་རྒྱས་ཀྱིས་གསུངས་པའི་རྒྱུ་མཚན་གྱིས་དེ་ལ་སྤོབས་པ་བྱས་ནས་ཆ་བཞག་རྒྱུ་ཡོད་མ་རེད། རང་གི་རིག་སྟོབས་ཀྱི་ཐོག་ནས་གསེར་བཟོ་མཁན་གྱི་མགར་དེ་ཚོས་གསེར་ལྷད་ཡོད་མེད་བརྟག་དཔྱད་བྱེད་པའི་སྐབས་ལ་ཡ། མགར་ཁང་གི་ནང་ལ་མེ་སྲེག་བཏང་། ཟོང་གིས་བཅད། རྡོ་ལ་བརྡར། བྱས་པ་ནང་བཞིན། ང་ཚོས་གནས་ཚུལ་རིག་པའི་གནས་ག་འདྲས་ཕྱིན་པ་ཡིན་ནའི། སངས་རྒྱས་ཀྱིས་གསུངས་པའི་རྣམ་གཞག་ཅིག་ཡིན་པ་ཡིན་ནའི། དེ་ལ་ཡང་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཆ་མ་བཞག་པ་བྱས་ནས། བརྟག་དཔྱད་བྱེད་དགོས་ཀྱི་རེད། བསྲེག་བཅད་བརྡར་ཟེར་ཡ་དེ། དངོས་གཞིར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་ཡོད་མེད། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ། དངོས་རྟོགས་རྗེས་དཔག་གི་གནོད་པ་ཡོད་མེད། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གི་གནོད་པ་ཡོད་མེད། དེ་འདྲས་ཀྱི་དཔྱད་པ་གསུམ་གྱི་ལམ་ནས། ཡང་མིན་ན་རིགས་པ་བཞི། ཆོས་ཉིད་ཀྱི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་དང་། ལྟོས་པའི་རིགས་པ་དང་། འཐད་པ་སྒྲུབ་པའི་རིགས་པ་བཞི་པོ། ཆ་ཚང་ཡང་མིན་ན་གང་ཡང་རུང་བ་ཅིག་བེད་སྤྱོད་བཏང་ནས་ཞིབ་འཇུག་བྱས་ནས་ཨ་ནི་གཏན་ལ་ཕབ་དགོས་ཀྱི་རེད། ཞིབ་འཇུག་བྱས་པའི་དཔྱད་དོན་གྲུབ་པའི་མཐའ། See the end ལབ་ཡ་དེ། གྲུབ་པའི་མཐའ་ཟེར་ཡ་དེ་ག་རེ་ཟེར་ན། དཔྱད་པ་མཐར་ཕྱིན་པ་བྱས་པའི་རྗེས་ལ་ཡ། དཔྱད་པ་བྱེད་སྟངས་དེ། ད་ག་ཚོད་ག་རེ་ཞུ་དགོས་རེད། གོ་རིམ་དང་བྱུང་བ་རིག་པ་ཙམ་ལ་བལྟས་ནས་བསྡད་པ་མ་ཡིན་པ། གནད་དོན་སོ་སོ་རང་གི་ཐོག་ལ་ཡ། དཔྱད་པ་གསུམ་གྱི་རིགས་པ། ཡང་མིན་ན་རིགས་པའི་རྣམ་གཞག་བཞི། ཡོངས་སུ་རྫོགས་པ་བེད་སྤྱོད་བཏང་ནས་ཨ་ནི་མཐར་ཕྱིན་པ་ཅིག་བྱས་པའི་རྗེས་ལ་གཞི་ནས་ཆ་བཞག་པ་མ་གཏོགས། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཆ་མ་བཞག་གསུང་ཡ་དེ། དེར་བཞིན་མི་གང་ག་སངས་རྒྱས་ཀྱི་ཆོས་ལུགས་ལ་ཡ་ངོ་མཚར་སྐྱེ་ཡ་དང་། རང་ཤུགས་ཀྱི་དད་པ་སྐྱེ་ཡ་གི་རྒྱུ་མཚན་གཅིག་དེ་རེད་པ། ཁ་སང་ཉེ་ཆར་ཆོས་ལུགས་གཞན་པ་གཅིག་གི་རྗེས་འཇུག་ཡིན་པ་གཅིག་ང་ཐུག་སོང་། ད་ག་རང་ལབ་འདུག་གཙུག་ལག་ཁང་གི་རྡ་རམ་ས་ལ་གཙུག་ལག་ཁང་གི་ཕྱི་ལོགས་ཚོ་ངས་མཇལ་མ་སོང་སྟེ། གཅིག་གིས། པང་ལེབ་སྒང་ལ་ཡ་སངས་རྒྱས་ཀྱི་གསུང་བྲིས་བཞག་པ་དེ་འདྲའི་འགའ་རེ་ཡོད་ས་རེད། འོ་དེ་འདྲའི་གཅིག་གི་ནང་ལ་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ཡ་དེ་མཐོང་ནས་ཞེ་པོ་ཅིག་ངོ་མཚར་སྐྱེས་བཞག་ད་ལྟ་བར་དུ་འཇིག་རྟེན་འདིའི་ནང་ལ་ནང་དོན་རིག་པ་དང་ཆོས་ལུགས་སྟོན་པ་པོ་རང་གི་བཀའ་ལ་ཡིད་ཆེས་མ་བྱས་དཔྱད་པ་བྱས་གསུང་མཁན་དེ་ཁོ་རང་གི་ངོས་ནས་བྱས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་མ་གཏོགས་གཞན་པ་སུ་ཡང་བྱུང་ཡོད་པ་མཇལ་མ་མྱོང་། ཤེས་ཀྱི་མེད། ཚང་མ་ལ་རང་རང་སོ་སོའི་སྟོན་པས་གསུངས་པ་དེ་དཔྱད་པ་བྱེད་ཆོག་གི་མ་རེད་གསུང་མཁན་མང་པོ་ཡོད་རེད། རྟོག་གེའི་ཡུལ་ལས་འདས་པ་རེད་གསུང་མཁན་མང་པོ་ཡོད་རེད། ཁྱེད་རང་ཚོ་དཔྱད་པ་བྱེད་ཡག་གི་རྟོག་གེའི་རྣམ་གཞག་དེ་རྣམ་རྟོག་གི་འགྱུ་བ་ཙམ་ཅིག་རེད། རྣམ་རྟོག་གི་འགྱུ་བས་དོན་དམ་པའི་ངེས་དོན་དེ་མཐོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དོན་དམ་པའི་ངེས་དོན་ངས་གང་བསྟན་པ་ད་ག་རང་ཆ་བཞག་དགོས་རེད། དེ་འདྲ་གསུང་དགོས་རེད། སངས་རྒྱས་ཀྱིས་ཁྱེད་རང་ཚོ་དཔྱད་པ་བྱེད་གསུངས་པ་དེ། དེང་རབས་ཀྱི་ཆ་ནས་བལྟས་པ་ཡིན་ན། མིའི་སྒེར་གྱི་བསམ་སྤྱོད་ཀྱི་ཐོབ་ཐང་ལ་བརྩི་མཐོང་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་ཁོ་རང་གང་གསུངས་པ་དེ་གཞན་པ་གིས་བརྟག་དཔྱད་བྱེད་པའི་སྐབས་ལ། བདེན་པ་མ་ཡིན་པ་གཅིག་དང་རྫུན་པ་ཡིན་པ་གཅིག་སྒྲུབ་མི་ཐུབ་པའི་སྤོབས་པ་བྱས་ཡོད་པ་ཡིན་ཙང་། ཨ་ནི་གསུངས་པ་རེད། བྱས་ཙང་ཁོ་རང་ཚོས་བསམ་བློ་བཏང་ན། ཕལ་ཆེར་ང་ཚོས་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་ཡང་ད་ག་རེད་པ། འཇིགས་པ་མེད་པ་ཁྱུ་མཆོག་རླབས་པོ་ཆེའི་གནས་ཐོབ་པ་ཟེར་ནས་སངས་རྒྱས་ལ་བསྔགས་བརྗོད་བྱེད་པའི་སྐབས་ལ། འཁོར་བཅུག་ནང་དུ་སེང་གེའི་སྒྲ་བསྒྲགས་པ་ཟེར་ནས་གསུང་ཡ་དེ་རེད་པ། མི་འཇིགས་པ་བཞིའི་རྣམ་གཞག་བཤད་པའི་སྐབས་ལ། དོན་ག་འདྲ་ཅིག་སྟོན་པ་ཡིན་ནའི། དེ་ལ་ཡང་ཀླན་ཀ་རྒྱུག་པའི་འཇིགས་སྣང་མེད་པ། འོ་དེ་ཡོང་ཡ་དེ། བདེན་གསུང་བདེན་པར་གསུངས་པ་ཉིད་ཡིན་ཙང་དེའི་དབང་གིས་ཡོང་བསྡད་ཀྱི་ཡོད་རེད་པ། བོད་སྐད་ལ་མ་འགྱུར་བའི་པཱ་ལི་སྐད་ཀྱི་ནང་ལ་ཀ་ལམ་སུ་ཏ་ཟེར་ཡ་ཅིག་གི་མདོ་ཅིག་ཡོད་རེད། ཀ་ལམ་ཟེར་ཡ་དེ་ས་ཆ་གཅིག་གི་མིང་རེད། དེ་ད་ལྟ་ཡང་ཨུ་ཏར་པར་དེ་ཤི་གི་ནང་ལ་སངས་རྒྱས་ཀ་ལམ་སུ་ཏ་གསུང་ས་འདི་རེད་ཟེར་ཡ་གི་ས་ཆ་གཅིག་ངོས་འཛིན་ཐུབ་ཀྱི་ཡོད་རེད། དེ་གསུངས་པའི་མདོ་དེ་ང་ཚོ་ཐེག་ཆེན་གྱི་བཀའི་ནང་ལ་ཡོད་པའི་དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་ཡ་དེ་ལ་ཤ་རྒྱས་པ་རེད། མདོ་ཧ་ལམ་མང་ཉུང་བྱས་པ་ཡིན་ན། ཤེས་རབ་སྙིང་པོ་ལས་མང་ཙམ་རབ་ཅིག་ཤོག་ལྔ་དྲུག་ཡོད་པ་ཅིག་ཡོད་རེད། ད་དེ་ནང་ལ་སངས་རྒྱས་ཀྱིས་ཞེ་དྲག་གི་ཞིབ་ཚགས་པོ་བྱས་ནས། འདི་འདྲའི་གི་གནས་སྟངས་བྱུང་པ་ཡིན་ན་དེ་ལ་ཆ་བཞག་རྒྱུ་ཡོད་མ་རེད། འདི་འདྲའི་གི་གནས་སྟངས་བྱུང་པ་ཡིན་ན་དེ་ལ་ཆ་བཞག་རྒྱུ་ཡོད་མ་རེད། སངས་རྒྱས་ཐམས་ཅད་མཁྱེན་པ་རེད། དེ་ཡིན་ཙང་ཐམས་ཅད་མཁྱེན་པས་གསུངས་པ་ལ་ཡ་འཁྲུལ་པ་ཡོང་གི་མ་རེད་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། སངས་རྒྱས་ནས་རང་གི་བླ་མའི་བར་དུ་བརྒྱུད་པ་བར་མ་ཆད་པའི་མཁས་པ་ཚོས་ད་ག་རང་ཚད་འཛིན་གནང་པ་རེད་ཟེར་ནས་དེ་ལ་ཆ་བཞག་རྒྱུ་ཡོད་མ་རེད། གནས་ཚུལ་དེ་ངོས་འཛིན་བྱས་ནས་ཨ་ནི་དེའི་གྲུབ་མཐའ་སྨྲ་བ་བཅས་དེ་རྒྱ་ཆེན་པོ་དང་རྒྱུན་རིང་པོ་ཕྱིན་པ་རེད་ཟེར་ནས་དེའི་ངོས་ནས་ཆ་འཇོག་བྱེད་རྒྱུ་ཡོད་མ་རེད། གང་ལྟར་རང་གི་རིགས་པའི་ལམ་ནས་མཐར་ཕྱིན་པའི་དཔྱད་གཞི་བྱས་ནས་དེའི་དཔྱད་མཐའ་གཉིས་པ་ཅིག་མ་བྱུང་གི་བར་དུ་ཆ་བཞག་པ་ཡིན་ན་རྨོངས་དད་ཆགས་ཀྱི་རེད་མ་གཏོགས། དེ་ཤེས་རབ་དང་། ཡང་དག་པའི་ཤེས་རབ་དང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཁོངས་ལ་འགྲོ་གི་མ་རེད། དད་པ་དེ་རྒྱུ་མཚན་ཡོད་པའི་དད་པ། ཤི་ནས་དད་པ་ཐོབ་པ་ཟེར་ཡ་དེ་ཆགས་ཀྱི་མ་རེད་ཟེར་ནས་རྒྱས་པོ་ཞེ་པོ་གསུངས་བཞག། དེ་འདྲས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་རྒྱ་གར་གྱི་ནང་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ལྷག་པར་ཐེག་པ་ཆེན་པོའི་བསྟན་པ་དར་རྒྱས་རླབས་ཆེན་བྱུང་བའི་སྐབས་ལ་ཡ། སངས་རྒྱས་ཀྱི་ཆོས་ཚུལ་ལ་སློབ་སྦྱོང་བྱེད་ཡག་གི་ལམ་དེ། རིགས་ལམ་གྱི་ཐོག་ནས་ཚད་མ་རིག་པའི་མཐུན་འགྱུར་ལ་བརྟེན་ནས། རིགས་པ་རྣམ་པ་བཞིའི་ནང་ནས་འཐད་པར་སྒྲུབ་པའི་རིགས་པ་དེ་ཐུགས་གལ་ཆེ་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། འཐད་པར་སྒྲུབ་པའི་རིགས་པ་ཡན་ལག་དང་བཅས་པ་རྒྱས་ཤིང་རྒྱས་པ་བཤད་ཡག་དེ་ཚད་མ་རིག་པའི་ནང་ནས་གསུང་གི་ཡོད་པའི་རྒྱུ་མཚན་གྱིས། ཚད་མ་རིག་པ་དེ་བསྟན་པ་ལ་འཇུག་པའི་སྒོ་བླ་ན་མེད་པ་ཅིག་ངོས་འཛིན་གནང་ཡག་གི་རྒྱུ་མཚན་འདུག་ཟིན་པ་རེད། སྤྱིར་སངས་རྒྱས་ཀྱི་མདོ་རྒྱུད་ཀྱི་ནང་ལ་རིག་པའི་རྣམ་གཞག་མཐའ་ལས་འདས་པ་ཅིག་གསུངས་ཡོད་རེད། ལྷག་པར་དུ་ཤེར་ཕྱིན་གྱི་མདོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟབ་དོན་དེ་སྒྲུབ་ཡག་གི་ལམ་ཆ་ཚང་། དུས་ཕྱིས་ཀྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པའི་ཚང་མས་ཁུངས་གཏུགས་ས་དེ་ཤེར་ཕྱིན་མདོ་སྡེ་རིན་པོ་ཆེར་གཏུགས་ནས་ཡོང་གི་ཡོད་རེད། ཁོ་ཚོའི་རིག་པ་གསར་པ་བཏོན་བཞག་པ་ཅིག་གང་ཡང་མེད་པ་རེད། ཡིན་ན་ཡང་རིག་པའི་རྣམ་གྲངས་དེ་བྱས་དེ། དངོས་སུ་གང་ཟག་གིས་ཞིབ་འཇུག་བྱེད་ཡག་གི་ལག་ལེན་ལ་བསྟར་བའི་སྐབས་ལ། ཚད་མ་རིག་པའི་རྣམ་གཞག་ཡོངས་སུ་རྫོགས་པ་སྟོན་པ་མདོ་བྱེ་བྲག་པ་ཞིག་མེད་པ་རེད། མདོ་བྱེ་བྲག་པ་ཞིག་མེད་པ་ཡིན་ཙང་། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་མང་པོའི་ནང་ལ། ཁྱབ་ནས་བསྡད་པའམ་གྲམ་ནས་བསྡད་པ་བཅས་དེ་ཚོ་ཕྱོགས་གཅིག་ཏུ་བསྡུས་ནས། ནང་པའི་ཚད་མ་རིག་པའི་རྣམ་གཞག་ཟུར་དུ་བཟོ་གནང་དགོས་ཡག་གི་དགོས་པ་དེ་བྱུང་བ་རེད། དེ་དགོས་པ་ག་རེ་རེད་ཟེར་ན། ནང་པ་རང་ཉིད་ཀྱིས་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་པའི་སྐབས་ལ། ཚད་མ་རིག་པའི་རྣམ་གཞག་བེད་སྤྱོད་བཏང་ཆོག་ཆོག་ཡོད་པ་ཅིག་དང་། ལུགས་འདི་ལས་ཕྱི་རོལ་དུ་གྱུར་པའི་ནང་པ་མ་ཡིན་པའི་གྲུབ་མཐའ་སྨྲ་བ་དེ་ཚོ་ནང་ལ། གྲངས་ཅན་པ་ནས་བཟུང་བ་ཅིག་གིས་ལྷག་པར་དུ་རིགས་པ་ཅན་པ་དང་དེ་ཚོའི་ནང་ལོགས་ལ་ཚད་མ་རིག་པ་དེ་ཡང་ཞེ་དྲག་དར་ཁྱབ་ཆེན་པོ་རེད། དེ་འདྲ་ཡིན་ཙང་དེའི་དོན་དག་ལ་ཡང་ང་ཚོས་ཚད་མ་རིག་པའི་རྣམ་གཞག་རྒྱས་པ་ཅིག་དགོས་པའི་རྒྱུ་མཚན་ལ་བརྟེན་ནས། ནང་པའི་ཚད་མ་རིག་པའི་ཐོག་མ་སྲོལ་གཏོད་མཁན་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་རེད། རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ནས། ཕྱོགས་ཀྱི་གླང་པོ་ལ་ཡ་ཚད་མ་རིག་པའི་བསྟན་བཅོས་རྩོམས་ཞེས་བཀའ་ལུང་གནང་བ་ནང་བཞིན། ཚད་མ་ཀུན་ལས་བཏུས་པ། ད་ག་ནང་བཞིན། ཨ་ནི་ཡང་གཞུང་ཆུང་ཆུང་དེ་འདྲའི་ཕྱོགས་གླང་གིས་བརྩམས་པའི་ཚད་མ་རིག་པ་ལ་འཇུག་པ། ཚད་མ་རིག་པའི་སྒོ་ལ་སོགས་པ་ཕྱོགས་གླང་གིས་བརྩམས་པའི་བསྟན་བཅོས་ལྔ་དྲུག་ཅིག་ཡོད་རེད། བྱས་ཙང་ཚད་མ་ཀུན་ལས་བཏུས་པ་ཟེར་ཡ་དེ། རང་གི་གཞུང་ཀུན་ལས་བཏུས་པའི་བཤད་པ་བྱེད་ཚུལ་གཅིག་དང་། སངས་རྒྱས་ཀྱི་གསུང་ཀུན་ལས་བཏུས་པའི་བཤད་པ་བྱེད་ཚུལ་གཅིག་གཉིས་ཡོད་རེད། དུ་བ་ལས་ནི་མེ་ཤེས་དང་། ཆུ་ལས་ནི་ཆུ་ཤེས་བཞིན། བྱང་ཆུབ་སེམས་དཔའ་ལ་ནི་རིགས་ནི་ཚད་མ་དག་ལས་ཤེས་ཟེར་ཡ་དེ་མདོ་གི་ཚིག་རེད། མདོ་གི་ཚིག་དེ་བཤད་བྱ་རྩ་བའི་གཞུང་ལ་བཞག་ནས། འབྲས་རྟགས་ཡང་དག་གི་རྣམ་གཞག་ག་རེ་འདྲ་ཟེར་འགྲོ་དགོས་ཡོད་པ་དེ་ཚད་མ་རིག་པའི་སྐད་ཆ་རེད། དགོངས་འགྲེལ་གྱི་རྣམ་གཞག་རེད། དེ་འདྲས་ཀྱི་བཟོ་འདྲ་བོ་མདོ་ཀུན་ལས་འཐོར་ནས་ཡོད་པ་དེ་བཏུས་པ་དང་རང་གི་གཞུང་མང་པོ་ལས་བཏུས་པ་གཉིས་ཆ་ལོ། ཀུན་བཏུས་ཀྱི་མཚན་གྱི་འགྲེལ་བཤད་བྱས་པའི་སྐབས་ལ་གཉིས་ཆ་ཡོང་གི་འདུག་ཨང་། བྱས་ཙང་དེ་འདྲ་ཡིན་ཙང་ཕྱོགས་ཀྱི་གླང་པོས་ཚད་མའི་མདོ་ཀུན་ལས་བཏུས་པ་བརྩམས། དེ་ལ་ཡང་རྒྱ་གར་མཁས་པ་མང་པོས་ཡང་དག་པའི་འགྲེལ་པ་ཅིག་བརྒྱབ་མ་ཐུབ་པའི་སྐབས་ལ་ཡང་ཆོས་ཀྱི་གྲགས་པས་ལུས་དག་པའི་བསྟན་བཅོས་གསུམ་དང་ཡན་ལག་གི་བསྟན་བཅོས་བཞི་བྱས་ནས་ཚད་མ་སྡེ་བདུན་མཛད་བྱས། ནང་པའི་རིག་གཞུང་གི་ནང་ལ་ཚད་མ་རིག་པ་དེ་དམིགས་ཀྱིས་བཀར་ནས་ཞེ་དྲག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞིབ་ཚགས་པོ། རྒྱ་གར་གྱི་ནང་ད་ལྟ་ཕན་ཆད་དར་བའི་ཚད་མ་རིག་པའི་རིག་གནས་ཚང་མ་ལས་མཆོག་ཏུ་གྱུར་པ་ཞིག་ཕ་རོལ་པོས་ཀླན་ཀ་མི་རྙེད་པའི་གནས་ཚུལ་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ། ང་རང་ཚོའི་བསོད་ནམས་ཀྱི་སྐལ་བ་འདྲ་པོ་ཅིག་རེད། བྱས་ཙང་ཚད་མ་རིག་པ་དེ་འདྲས་ཅིག་གི་ང་ཚོ་ཡོད་དུས་སྐབས་ལ་ཚད་མ་རིག་པ་དེའི་གྲོགས་ལ་བརྟེན་ནས་དེ་ང་ཚོ་ལག་ཆ་འདྲ་པོ་ཅིག་བྱས་ནས་རྒྱལ་བའི་གསུང་རབ་ལ་ཞིབ་འཇུག་དང་དོགས་གཅོད་བྱེད་ཀྱི་ཡིན་པ་ཡིན་ན། དྲང་བ་དང་ངེས་པའི་དོན་ག་འདྲ་ཕྱིན་པ་ཡིན་ནའི་སྤྱིར་ཕྱིན་པ་ཅིག་གི། ད་དེ་ལ་ཡང་ཡང་བསྐྱར་རང་གི་བློ་ཚོད་དང་བསྟུན་ཏེ་ཟེར་ཡ་དེ་ངེས་པར་དུ་ལབ་དགོས་ཀྱི་རེད། རང་གི་བློ་ཚོད་དང་རིགས་ཀྱི་ནུས་པ་དེ་གཞི་རྩ་བཞག་ཡ་འདྲ་པོ་ཅིག་རེད། ཨ་ནི་དེའི་ཐོག་ནས་གང་ཞེ་ན། སྟོན་པ་རང་ཉིད་ཀྱིས་ཇི་ལྟར་གཟིགས་པའི་དེ་ཁོ་ན་ཉིད་ཀྱི་དོན་དེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་རྙེད་ཀྱི་བར་དུ། ཇི་ལྟ་བ་བཞིན་དུ་ཉམས་སུ་མྱོང་ནས་བཤད་ཐུབ་ཡ་ཅིག་མེད་རེད་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ། ཐོགས་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལོག་པར་གྱུར་པ་ཡིན། སློབ་དཔོན་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་གསུངས་འདུག་ཨང་། རྒྱ་ཆེར་རོལ་པ་ལྟར། མངོན་པར་འབྱུང་བའི་མདོ་དེ་རྣམས་ལ་གཟིགས་དང་། སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་མ་བསྐོར་བའི་སྐབས་ལ་ཡང་། ཚངས་པ་དང་བརྒྱ་བྱིན་གྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་སྐབས་ལ། འཇིག་རྟེན་གྱི་མེས་པོ་ཚངས་པ་དང་སངས་རྒྱས་ཀྱི་བར་ལ་བཀའ་མོལ་རིང་པོ་བྱས་ཡོད་རེད། ཚངས་པས་སངས་རྒྱས་ཀྱིས་གསུངས་པ་ནང་བཞིན། ཁྱེད་རང་གིས་ཇི་ལྟར་གཟིགས་པའི་དོན་དེ་སྨྲ་བསམ་བརྗོད་མེད་ཡིན་ཙང་ཚིག་གིས་མཚོན་པར་མི་ནུས་པ་ཡིན་ན་ཡང་། དེ་ལ་ཡང་ཐབས་ལམ་ཡོད་རེད། དཔེའི་སྒོ་ནས་བསྟན་ཡག་གི་ཐབས་ཤེས་གནང་ཆོག་གི་རེད། བརྡ་ཡི་ཐ་སྙད་ཀྱི་སྒོ་ནས་བསྟན་ཡག་གི་ཐབས་ཤེས་གནང་ཆོག་གི་རེད། བརྡ་ཡི་ཐ་སྙད་ཟེར་དུས་སྐབས་ལ། གང་ལྟར། ང་ཚོའི་སྨྲ་བརྗོད་ཀྱི་སྐད་ཀྱི་རང་བཞིན་ཡིན་པ་གང་ཞིག་ལ་ཡ། ཡོངས་གྲགས་ཀྱི་ཚིག་དོན་མ་ཡིན་པ། དེ་ལས་ལོགས་སུ། བརྡ་ཡི་ཐབས། བརྡ་དང་བརྡ་ཡི་ལན་ལ་བརྟེན་ནས་སྟོན་ཡག་གི་དེ་འདྲའི་ལམ་ཡོད་རེད། ད་ག་ནང་བཞིན་མཐའ་གཞན་བཀག་པའི་ཐོག་ནས། འདི་ཡང་མ་རེད། འདི་ཡང་མ་རེད། འདི་ཡང་མ་རེད་ཟེར་ནས། མཐའ་གཞན་བཀག་པའི་ཐོག་ནས་དོན་དེ་ལ་ཁྲིད་གནང་ཡག་གི་ཐབས་ཤེས་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན། གང་ལྟར། དོན་དམ་གཟིགས་པའི་ཡེ་ཤེས་ཀྱི་གཟིགས་ངོར། ཇི་ལྟར་གཟིགས་པའི་དོན་དམ་པའི་རྣམ་གཞག་དེ། ཚིག་དང་རྣམ་རྟོག་གིས་མཚོན་མི་ནུས་པ་ཅིག་ཡིན་པ་ཡིན་ན་ཡང་། དེའི་ཕྱོགས་ལ་འགྲོ་ཡག་དང་དེའི་དོན་རྟོགས་ཡག་གི་ཆེད་དུ། རིགས་པ་རྣམ་པ་བཞིའམ། འཐད་སྒྲུབ་ཀྱི་རིགས་པ་གསུམ་པོ་གང་ཡང་རུང་བ་ཅིག་གི་ཐོག་ནས་ང་ཚོས་དཔྱད་དོན་གཉིས་པ་བྱེད་ཐུབ་ཡག་དེ། ང་རང་ཚོས་ཞིབ་འཇུག་བྱས་པ་ཡིན་ན། ཚོད་ལྟ་བྱས་པ་ཡིན་ན། ཨ་ནི་ངེས་པ་རྙེད་ཐུབ་ཡག་ཅིག་རེད། དེ་འདྲ་ཡིན་ཙང་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ནང་ལ་ཡ། ཚད་མ་རིག་པའི་ཐབས་ལམ་ལ་བརྟེན་ནས། དེ་བཞིན་གཤེགས་ གསུང་གི་གསང་བ་ཟབ་མོ་བྱས་ཏེ། རང་གི་བློ་ཚོད་དང་བསྟུན་ཏེ། ཞིབ་པའམ་རྒྱས་པ་མཐའ་ཆོད་པ། ཤེས་དགོས་ཀྱི་ཡོད་པ་དང་ཤེས་ཐུབ་ཀྱི་ཡོད་པ། དེ་ལ་བརྟེན་ནས་རང་ཉིད་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲ་ཞིག་སྒྲུབ་ཀྱི་ཡིན་ནའི་དེ་ཐོབ་ཐུབ་ཀྱི་ཡོད་པ་དེ་ད་ནང་པའི་བཤད་སྟངས་དེ་རེད། རྒྱ་གར་གྱི་ནང་ལ། ཕྱོགས་གླང་དང་ཆོས་གྲགས་ཡབ་སྲས་ཀྱི་སྐུ་དྲིན་བརྟེན་ནས་ཚད་མ་རིག་པ་ཡར་རྒྱས་ཕྱིན་པ་དེའི་ཐོག་ལ། བོད་ཀྱི་ནང་ལ་སངས་རྒྱས་ཀྱི་བསྟན་པ་དར་བའི་སྐབས་ལ། མཁན་ཆེན་བཀའ་དྲིན་ཅན། མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ། བོད་ལ་སངས་རྒྱས་ཀྱི་བསྟན་པ་གཞི་འཛུགས་པའི་ཆེད་དུ་གདན་འདྲེན་ཞུ་ཐུབ་པ་དེ། སྐབས་དེའི་ཆོས་རྒྱལ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་དེ་ཚོའི་ཐུགས་བསྐྱེད་ཀྱི་ནུས་པ་དང་། ལྷག་པར་དུ་ང་ཚོ་བོད་པའི་སྤྱི་མཐུན་གྱི་བསོད་ནམས་ཀྱི་མཐུ་ལས་བྱུང་བ་ཅིག་རེད་བསམ་གྱི་འདུག་ཞི་བ་འཚོ་ལྟ་བུ་མ་ཡིན་པའི་རྒྱ་གར་གྱི་མཁས་གྲུབ་གཞན་པ་ཅིག་སྐབས་དེར་ཕེབས་ཡོད་པ་ཡིན་ན། ད་ལྟ་ཡོད་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་དེ་རྒྱ་ཆེན་པོ་དང་། གཏིང་ཟབ་པོ། མཐའ་ཆོད་པ་དེ་འདྲ་ཅིག་ཡོང་ཐུབ་ཡོད་འགྲོ་མེད་འགྲོ་ཐེ་ཚོམ་རེད། མཁན་ཆེན་ཞི་བ་འཚོ་རང་ཉིད་ཚད་མའི་མཁས་པ་ཅིག་རེད། མཁན་ཆེན་གྱིས་བརྩམས་པའི་ཚད་མའི་དེ་ཁོ་ན་ཉིད་འདོད་པ། ཚད་མའི་དེ་ཁོ་ན་ཉིད་འདོད་པ་ལ་ཡ་མཁན་ཆེན་གྱི་དངོས་སློབ། པདྨའི་ངང་ཚུལ་གྱིས་བརྩམས་པའི་འགྲེལ་ཆེན། འོ་དེ་ཚོ་ལ་གཟིགས་པ་ཡིན་ན། ཕྱོགས་གླང་ཆོས་གྲགས་ཀྱི་རྗེས་ལ་ཡ། རྒྱ་གར་གྱི་ནང་ལ། ནང་པ་ལས་གཞན་པའི་ཚད་མ་རིག་པ་ཡར་རྒྱས་ཕྱིན་པའི་དོན་དག་ལ་ཡ། དེའི་ལན་ལ་ཡ། མཁན་ཆེན་ཞི་བ་འཚོས་མཛད་པ་ནང་བཞིན་ཅིག་ད་དེའི་དུས་ཕྱིས་ལ་མཁས་པ་རེ་ཟུང་རེ་ཟུང་བྱུང་བ་རེད་མ་གཏོགས་པའི་འགྲན་གྱི་དོ་ཟླ་མེད་པ་ཅིག་རེད། བྱས་ཙང་ཁོང་གིས་བོད་ལ་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ཚད་མ་རིག་པ་དང་མགོ་བཏོན་ནས་བྱེད་དགོས་ཡག་གི་བཀའ་སློབ་དང་། ནང་པའི་གཞུང་ལུགས་ཡོངས་སུ་རྫོགས་པ་བོད་པ་རང་སྐད་ལ་བསྒྱུར་དགོས་ཡག་ང་ཚོ་གཟིགས་ན་ཕྱིན་གྱི་འདུག་ཨང་། ལྷོ་ཤར་ཨེ་ཤེ་ཡ་གི་ལུང་པ་གཞན་པའི་ནང་ལ་བོད་ལ་སངས་རྒྱས་ཀྱི་ཆོས་མ་དར་སྔོན་གྱི་ལོ་700 800་སྔོན། ཁ་ཤས་ལོ་དེ་བས་ཀྱང་མང་བའི་སྔོན་ལ་དར་བ་ཤ་སྟག་རེད། དཔེར་ན་མེན་མར་ལྟ་བུ་དང་ཤ་ཡམ་ལྟ་བུ་ལ་མཚོན་པ་ཡིན་ན། ཤྲི་ལང་ཀ་ལྟ་བུ་ལ་མཚོན་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་སྐབས་ནས་སངས་རྒྱས་ཀྱི་བསྟན་པ་ལུང་པ་ཚོའི་ནང་ལ་དར་ཚར་བ་རེད། ཡིན་ནའི་ད་ལྟ་བར་དུ་ཁོ་རང་ཚོའི་ལུང་པའི་ནང་ལ་སོ་སོ་ཐར་པའི་མདོ་ལྟ་བུ་བྱིན་པ་ཡིན་ནའི་རང་སྐད་ལ་ཀློག་གི་མ་རེད། གང་ག་པཱ་ལི་སྐད་ལ་འདོན་མ་གཏོགས། པཱ་ལི་སྐད་དགེ་སློང་ཚང་མས་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གསོ་སྦྱོང་གི་ཚོགས་པའི་སྐབས་ལ་གསོ་སྦྱོང་དེ་ཚད་ལྡན་པ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་ཐེ་ཚོམ་གྱི་རྣམ་གཞག་རེད་པ་ཅིག་རེད། སྐད་ཡིག་གཞན་པ་ཅིག་གི་ནང་ལ་སྐྱོར་བསྡད་ཡག་གི་སོ་ཐར་པའི་མདོ་དེ། སྐད་ཡིག་དེ་མ་ཤེས་མཁན་གྱི་མི་གཅིག་ཉན་བསྡད་དུས་སྐབས་ལ་གསོ་སྦྱོང་ཉམས་སུ་མྱོང་བ་ཆགས་ཀྱི་ཡོད་འགྲོ་ཆགས་ཀྱི་མེད་འགྲོ། དཔྱད་དགོས་ཡག་གི་བཟོ་འདྲ་ཆགས་བསྡད། བྱས་ཙང་མཁན་ཆེན་བཀའ་དྲིན་ཅན་གྱིས་རྒྱལ་བའི་མདོ་རྒྱུད་ཀྱི་གསུང་རབ་ཧ་ཅང་མང་པོ་ཅིག་གི་བོད་སྐད་ལ་བསྒྱུར་ཡག་དང་། ཚད་མ་རིག་པའི་ལམ་བསྟན་ནས་སློབ་སྦྱོང་བྱེད་དགོས་ཡག་འོ་དེ་འདྲ་ལ་བརྟེན་ནས་ང་ཚོ་དེ་ཡག་པོ་ཞེ་པོ་ཅིག་གི་ཚང་ལ་མ་ནོར་བའི་བསྟན་པ་ད་ལྟ་བར་དུ་འཇིག་རྟེན་གཞན་ལ་མེད་པའི་ཡང་དག་པའི་བསྟན་པའི་སྙིང་པོ་རིགས་པའི་ལམ་ནས་དཔྱད་ཐུབ་པ་ཅིག་ཐོག་ནས་འགྲོ་ཐུབ་ཡ་འོ་དེ་བྱས་དེ་བྱུང་བ་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོ་གཞུང་ཆེན་མོ་ལ་སློབ་གཉེར་བྱེད་པའི་སྐབས་ལ་ཨ་ནི་ངེས་པར་དུ་རྒྱ་གར་ནང་ནས་བཀའ་མོལ་བྱུང་བ་རེད། དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་ཅིག་དབུ་མ་དང་ཚད་མ་གཉིས་པོ་དེ་སེང་གེ་མཇིང་པ་བསྣོལ་བ་ལྟ་བུ། སེང་གེ་མཇིང་པ་བསྣོལ་ནས་བསྡད་པའི་སྐབས་ལ་ཕས་ཀྱི་རྒོལ་བ་གང་གིས་ཡང་ཚུགས་མི་ཐུབ་པ་བཤད་ཀྱི་ཡོད་རེད་པ། སེང་གེ་མཇིང་པ་བསྣོལ་ཟེར་དུས་སྐབས་ལ་སེང་གེ་གཉིས་མཉམ་དུ་བསྡད་ནས་ཕྱོགས་གཉིས་ཆ་ལོག་ལ་ཡ་བལྟས་ཀྱི་བསྡད་པ་ཡིན་ན། ཨ་ནི་ཕྱོགས་གང་ནས་གཅན་གཟན་གཞན་གྱིས་རྒོལ་བར་མི་ནུས་པ་ནང་བཞིན། དབུ་མ་དང་ཚད་མ་གཉིས་པོ་དེ་ཟུང་འབྲེལ་གྱི་ཐོག་ནས་བལྟས་པ་ཡིན་ན། དོན་གྱི་གནད་ཡོངས་སུ་རྫོགས་པ་རྟོགས་ནུས་པ་ཙམ་དུ་མ་ཟད། ཕས་ཀྱི་རྒོལ་བ་གང་གིས་ཡང་བཟློག་མི་ནུས་པ་ཅིག་ཡོང་ཡ་འདུག་སེ་རེད། ཨ་ནི་དེའི་རྗེས་ལ་བོད་ལ་ཡ་བསྟན་པ་དར་རྗེས་ལ་ ལྷག་པར་དུ་བསྟན་པ་ཕྱི་དར་གྱི་སྐབས་སུ། ཕྱི་ལོ་བརྒྱ་ཕྲག་12་ཡས་མས་ནས་བྱས་ནས། ཕྱྭ་པ་ཆོས་ཀྱི་སེང་གེ་དང་ཕྱོགས་གླང་འོད་གསལ་ལ་སོགས་པ་མཁས་པ་མང་པོས་ཚད་མ་དེ་རྒྱལ་བའི་གཞུང་ལུགས་ལ་སློབ་སྦྱོང་བྱེད་ཡག་གི་ལམ་དུ་ག་འདྲས་བྱས་ནས་འཁྱེར་དགོས་ཀྱི་ཡོད་པ་དང་། རྒྱ་གར་ལ་མ་དར་བའི་ཚད་མ་སློབ་སྦྱོང་བྱེད་ཡག་གི་ཐབས་ལམ་བསྡུས་གྲྭ་ཟེར་ཡག་དེ་བཟོས་ནས། བསྡུས་གྲྭ་ཟེར་ཡག་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། བསྡུས་ཚན་རྩི་ཡག་དང་བསྡུས་གྲྭ་ཟེར་ཡག་དེ། བསྡུས་གྲྭའི་ལམ་ནས་ཚད་མའི་གཞུང་རྒྱ་ཆེན་པོ་བྱས་གང་ག་ཆ་ཚང་མ་བལྟས་པ་ཡིན་ནའི་བསྡུས་གྲྭ་ཡག་པོ་ཤེས་མཁན་ཡིན་པ་ཡིན་ན། དེའི་ཐོག་ནས་ཚད་མའི་རྣམ་གཞག་ག་ལ་གང་འཚམ་ཤེས་ཐུབ་ཡག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་དང་མཚུངས་པའི་རྩོད་པ་རྩོད་སྟངས། རྩོད་པ་རྩོད་པའི་སྐབས་ལ་ཡ། སྔ་རྒོལ་ཕྱི་རྒོལ་གྱི་རྩོད་པའི་ནང་ལ་སྐད་ག་འདྲ་ཅིག་བེད་སྤྱོད་བྱས་པ། ལན་རྒྱབ་པའི་སྐབས་ལ་ཡ་སྐད་ག་འདྲ་ཅིག་བེད་སྤྱོད་བྱས་པ། དེ་ཚོ་མང་པོ་ཞེ་པོ་ཅིག་བོད་པའི་གསར་གཏོད་རེད། བོད་པའི་གསར་གཏོད་ཟེར་དུས་སྐབས་ལ་རྒྱ་གར་ནང་ལ་མ་བྱུང་བ་ཅིག་བོད་པའི་གསར་གཏོད་བྱས་པ་གང་ཡང་མ་རེད་དེ། རྒྱ་གར་ནང་ལ་ཞེ་དྲག་མངོན་གསལ་དོད་པོ་མེད་པ། གཞུང་གི་ནང་ལ་གབ་ཅིང་སྦས་པའི་ཚུལ་དུ་ཡོད་པ་བྱས་ཏེ་གསལ་པོར་ཕྱེ་ནས་ལག་ལེན་བསྟར། ཟན་སྐལ་བ་དཀྲིས། ལག་པས་ཐལ་མོ་བརྡབ། རྐང་པ་བརྡབ། འོ་བྱེད་ཡག་གི་གནས་ཚུལ་ཚོ་ཚང་མ་ལོ། བོད་པའི་གསར་གཏོད་བྱས་པ་ཅིག་ཡིན་པ་ཡིན་ཙང་དེ་ང་རང་ཚོས་ཅིག་སྤོབས་པ་དང་གཟི་བརྗིད་བྱེད་འོས་པ་རེད་ཅིག་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་། གཙོ་བོ་དེ་བགྲོ་གླེང་གི་ངོས་ནས་གསུངས་པ་ཤ་སྟག་རེད། བགྲོ་གླེང་ཟེར་དུས་སྐབས་ལ་བགྲོ་བ་ཟེར་ཡ་དེ་གྲོས་བྱས་པའི་བཟོ་འདྲ་ཞིག་རེད། གྲོས་བྱས་པའམ་བགྲོ་བ། གླེང་ཟེར་ཡ་དེ་ཕན་ཚུན་ངག་གི་ལམ་ནས་མངོན་པར་གསལ་བར་བྱས་པ། ཤེར་ཕྱིན་གྱི་མདོས་མཚོན་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། ག་འདྲས་ཕྱིན་པ་ཡིན་ནའི། དེ་བཞིན་གཤེགས་པ་རང་གི་ཞལ་ནས་གསུངས་པའི་ཚིག་དེ་ཉུང་ཉུང་ཞེ་དྲག་རེད། མང་ཆེ་བ་ཅིག་གིས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དང་ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་དང་རབ་འབྱོར་ལ་སོགས་པ་དེ་ཚོས་ཕན་ཚུན་དྲི་བ་དྲིས་ལན་དང་བགྲོ་གླེང་བྱས། བགྲོ་གླེང་བྱས་པ་དེ་ལ་སངས་རྒྱས་ཀྱི་བྱིན་རླབས་ཀྱི་མཐུས། བགྲོ་གླེང་བྱས་པ་དང་བགྲོ་གླེང་བྱས་པའི་མཐའ་མ་དེ་ལ་སངས་རྒྱས་ཀྱི་ཐག་གཅོད་གནང་ནས་གསུངས་པའི་ཚིག་རེ་ཟུང་རེ་ཟུང་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་ཨང་། ཤེས་རབ་སྙིང་པོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཤེས་རབ་སྙིང་པོ་གསུང་ཡ་མེད་མཁན་ད་ཕལ་ཆེར་ཆོས་བརྒྱུད་གང་ལ་ཡོད་རྒྱུ་མ་རེད་བསམ་ན་གང་གའི་གསུང་ཡ་ཅིག་རེད། ཤེས་རབ་སྙིང་པོ་ལྟ་བུ་དཔེ་མཚོན་ཞུས་པ་ཡིན་ན། ཤེས་རབ་སྙིང་པོ་ནང་ལ་སངས་རྒྱས་རང་གི་ཞལ་ནས་གསུངས་པ་དེ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་ཡ་དེ་མ་གཏོགས་མེད་པ། དེ་གཞན་མ་ཚང་མ་ལོ། ཤཱ་རིའི་བུ་དང་། སྤྱན་རས་གཟིགས་དབང་ཕྱུག་གི་བར་ལ་ཡ། དྲི་བ་དྲིས་ལན་དང་བགྲོ་གླེང་བྱས་པའི་གནས་སྟངས་ཅིག་རེད་བ། དེ་ཡིན་ཙང་སངས་རྒྱས་ཀྱིས་ཆོས་གསུང་སྟངས་ཁོ་རང་བགྲོ་གླེང་གི་ལམ་ནས་དང་དྲི་བ་དྲིས་ལན་གྱི་ལམ་ནས་གསུངས་པ་མང་ཆེ་བ་ཅིག་མ་གཏོགས། ད་རྒྱུད་ཀྱི་ནང་ལ་གཟིགས་པ་ཡིན་ན་ད་རྒྱུད་དེ་མང་ཆེ་བ་ཅིག་རྒྱུད་སྟོན་པ་པོ་རྒྱལ་བ་རྡོ་རྗེ་འཆང་ངམ་ད་སུ་དང་སུ་ཡིན་ནའི་དེའི་ཞལ་ནས་གསུངས་པ་མང་ཆེ་བ་རེད། ཡིན་ནའི་རྒྱུད་ཀྱི་ནང་དྲི་བ་དྲིས་ལན་མེད་པ་དང་བགྲོ་གླེང་མེད་པ་དེ་འདྲ་གང་ཡང་མ་རེད། མང་ཉུང་གི་ཆ་ནས་བརྩིས་པ་ཡིན་ན། མདོའི་ནང་དུ་ཧ་ཅང་ཞེ་དྲག་མང་པོ་རེད། མདོའི་ནང་ལ་བགྲོ་གླེང་ཁ་ཤས་ཞེ་དྲག་གི་དཔེ། ག་རེ་ཞུ་དགོས་རེད། ཚིག་ནག་པོ་དང་། བགྲོ་གླེང་ཚ་བོ་བྱས་པ་དེ་འདྲའི་མང་པོ་ཡོང་གི་འདུག་ཨང་། མདོ་མྱང་འདས་རྒྱ་ནག་འགྱུར་ལྟ་བུ་ཅིག་ལ་མཚོན་པ་ཡིན་ན། མྱང་འདས་ཀྱི་ནང་ལ། སྟོན་པ་རང་ལ་དྲི་བ་དཔེ་ཞེ་དྲག་གི་ཚ་པོ་དེ་འདྲས། ད་དེ་འདྲས་ང་ཚོ་ཡིན་ན་ཞུ་ནུས་ས་མ་རེད་བསམ་པ་དེ་འདྲས་ཞུས་བཞག་པ་དེ་འདྲས་མང་པོ་ཞེ་དྲག་ཡོད་རེད། འོ་དེ་དང་དེ་འདྲས་ཀྱི་ལམ་ནས། བགྲོ་གླེང་བྱེད་ཡ་དེ། ང་ཚོས་སངས་རྒྱས་འཇིག་རྟེན་དུ་བྱོན་པ་ནས་བཟུང་ད་ལྟ་བར་དུ་བར་མ་ཆད་པ་ཡོད་པའི་ནང་པའི་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་རེད། ལྷག་པར་དུ་བོད་པའི་གསར་གཏོད་བྱས་པའི་གཞུང་ལ་སློབ་སྦྱོང་བྱེད་སྟངས་ཀྱི་གནད་འགག་ཟེར་ནས་མི་འདུག་ད་མན་ངག་གི་བཟོ་འདྲ་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། དུས་ཕྱིས་ལ་གནས་ཚུལ་དེ་འདྲའི་ཨ་ནི་ག་རེ་ཞུ་དགོས་རེད། ནང་པ་ལས་གཞན་པའི་གྷི་རིས་དང་དེ་འདྲས་ཀྱི་ནང་ལ་གཅིག་པ་གཅིག་པ་དེ་འདྲ་བྱུང་བ་རེད། དཔེར་ན་ཨལ་ཐན་གྱི་ནང་ལ་ཆ་བཞག་པ་ཡིན་ན་སུ་ཀ་རཏ་དང་། སུ་ཀ་རཏ་ཟེར་ཡ་དེ་རྒྱ་གར་གྱི་ལབ་སྟངས་རེད། ནུབ་ཕྱོགས་པའི་སོ་ཀར་ཊི་ནི་ལབ་ཀྱི་འདུག་ཨ་རི་སི་ཊོ་ཊལ། པི་ལེ་ཊོ། ཁོ་ཚོའི་གཞུང་ལུགས་ནང་ལོགས་ལ་ཁོ་རང་ཚོ་རང་གིས་ཐད་ཀར་བཤད་བཞག་པ་ཞེ་དྲག་ཉུང་ཉུང་རེད། མང་ཆེ་བ་ཅིག་དྲི་བ་དྲིས་ལན་དང་བགྲོ་གླེང་གི་ལམ་ནས་འགྲོ་བསྡད་པ་ཅིག་རེད། ང་རང་ཚོའི་མི་རབས་ལ་ཆ་བཞག་པ་ཡིན་ན། རྒྱ་གར་གྱི་ནང་ལ་ཡ་གྲགས་ཅན་གྱི་གྲུབ་མཐའ་སྨྲ་བ་ཇི་ཌུ་ཀྲིཤ་ན་མུར་ཏི་ལྟ་བུ་ལ་མཚོན་པ་ཡིན་ན། ཀྲིཤ་ན་མུར་ཏི་གིས་འདོད་རྒྱལ་དང་མཉམ་དུ་ཡ་ཁོ་རང་གི་སློབ་མ་ཚོ་མཉམ་དུ་བཀའ་མོལ་གནང་དུས་སྐབས་ལ། དྲི་བ་དྲིས་ལན་དང་བགྲོ་གླེང་རང་གི་ངོ་བོ་བྱས་ནས་བྱས་པ་མ་གཏོགས། ཅིག་གདམས་ངག་དང་སློབ་སྟོན་གྱི་ཚུལ་བྱས་པ་ཧ་ལམ་ཚིག་གཅིག་མེད་མཁན་བཟོ་འདྲ་ཅིག་ཡོད་རེད། བྱས་ཙང་བགྲོ་གླེང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཞིག་དང་། གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ནང་པའི་གཞུང་ལུགས་ཀྱི་ནང་ལ་བགྲོ་གླེང་ཟེར་ཡ་གི་ཚིག་དེ་ཚིག་རྒྱ་ཆེན་པོ་ཞིག་རེད། ད་དེ་ནང་ལ་རྩོད་པ་རྩོད་ནས་འགྲོ་ཡག་གི་གནས་སྟངས་གཅིག་རེད། རྩོད་པ་རྩོད་ནས་འགྲོ་དུས་སྐབས་ལ་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་སུ་དབྱེ་བ་ཕྱེ་ནས། ཨ་ནི་གཅིག་གིས་ཕྱོགས་བཟུང་། གཅིག་གིས་དེ་ལ་ཡ་དགག་པ་བྱས་ནས། ཕྱོགས་དང་ཕྱོགས་མ་ཡིན་པའི་ཞིབ་འཇུག་བྱས་ནས་འདུག་རྩོད་པ་རྩོད་ནས་འགྲོ་སྟངས་གཅིག་རེད། ཨ་ནི་ཡང་རྩོད་པ་རྩོད་པ་རང་མ་ཡིན་པ་གང་ག་མཉམ་རུབ་བྱས་ནས། གཞུང་ཆེན་མོ་ལ་བལྟས་པའི་སྐབས་ལ་ཡ། ང་ཚོ་གྲྭ་ས་ཡིན་ན་ལབ་ལབ་བཏང་ཟེར་ནས་ཚིག་དེ་འདྲས་བྱས་ཡོད་རེད། དེ་འདྲའི་སྐབས་ལ་ཡ་སྔ་རྒོལ་ཕྱི་རྒོལ་གཉིས་སུ་མ་ཕྱེ་བ་བྱས་ནས། གང་གའི་མཉམ་རུབ་ཀྱི་ཐོག་ནས་གཞུང་གི་དོན་ལ་དཔྱད་པ་བྱས་ནས་གཅིག་གིས་ཕྱོགས་བཟུང་། གཅིག་གིས་དེ་ལ་རྒོལ་བ་བྱས་ནས་འགྲོ་མ་དགོས་པ་བྱས། རྟགས་གསལ་གཏོང་མཁན་དང་ལན་རྒྱབ་མཁན་འདི་རེད་ཟེར་ནས་དབྱེ་བ་ཕྱེ་ཡ་མེད་པ་གང་གའི་མཉམ་རུབ་ཀྱི་ཐོག་ནས་འགྲོ་སྟངས་རབ་གཅིག་རེད། ལྷག་པར་དུ་གཞུང་གི་དོན་ག་འདྲས་ཅིག་ལ་དཔྱད་པ་ཡིན་ནའི། རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་གཞུང་ཆེན་མོའི་འགྲེལ་པ་རྒྱབ་སྟངས་ལ་གཟིགས་པ་ཡིན་ན། ས་བཅད་ཀྱི་ཚུལ་རིམ་པ་གསུམ་བྱས་འགྲོ་གི་འདུག་ཨ། གཞན་ལུགས་དགག་པ་ཟེར་དང་པོ་ཡོང་གི་རེད། རང་ལུགས་བཞག་པ་ཟེར་དེ་གཉིས་པ་དེ་ཡོང་གི་རེད། དེ་ལ་རྩོད་པ་སྤོང་བ་ཟེར་དེ་གསུམ་པ་དེ་ཡོང་གི་རེད། བྱས་ཙང་གཞན་ལུགས་དགག་པ་ཟེར་དང་པོ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། སློབ་ཚན་གང་དང་གང་ཡིན་ན་ཡང་སློབ་ཚན་དེའི་ཐོག་ལ། དེ་སྔ་གི་མཁས་པ་དེ་ཚོས་འགྲེལ་བཤད་སྐྱོན་སྟངས་དང་གོ་བ་བཞེས་སྟངས་མ་འགྲིག་པ་ཡོད་པ་བཅས་དེ་ཟུར་དུ་བཏོན་ནས་རིགས་པའི་ལམ་ནས་དགག་པ་བྱེད་ཡ་དེ་དང་པོ་དེ་བཞག་དགོས་རེད། དེས་ག་རེ་བྱེད་དགོས་རེད་ཟེར་ན། ལོག་རྟོག་གི་མཐའ་མང་པོ་ཞེ་པོ་སེལ་འགྲོ་གི་རེད། སྦ་ལི་སྦུ་ལི་བྱས་ནས་བཞག་གི་ཡོད་མ་རེད། མཐའ་བཅད་ནས་གཙང་མ་ཞེ་པོ་ཞིག་བཟོས་བྱས། འདི་བྱས་ན་འདི་སྐྱོན་ཡོད་རེད། འདི་བྱས་ན་འདི་སྐྱོན་ཡོད་རེད་ཟེར་ནས་གཞན་ལུགས། ད་གཞན་ལུགས་དེ་བྱས་དགག་ཚར་རེད་རྗེས་ལ་ཡ། ད་དེ་ཚོ་གང་ག་འཐད་ཀྱི་མེད་པ་ཡིན་ན། ཁྱེད་རང་གི་འགྲེལ་པ་རྒྱབ་སྟངས། ཁྱེད་རང་གི་བཤད་སྟངས། ཁྱེད་རང་གོ་བ་ལེན་སྟངས་ག་འདྲ་ཞིག་ལབ་པ་ཡིན་ན། འདི་རང་ལུགས་བཞག་དགོས་རེད། མཚན་ཉིད་བཞག་དབྱེ་བ་བཤད། ངེས་ཚིག་བཤད། ས་མཚམས་བཤད་འདུག་ཟེར་ནས་ཁོ་ཞིབ་ཚགས་པོ་ཞེ་པོ་ཅིག་ཡོང་གི་འདུག་ཨང་། ད་དེ་ལ་ཡང་གཞན་གྱིས་ད་ཁྱེད་རང་གིས་འདུག་བཞག་པ་ཡིན་ན། དེ་ལ་ཡང་རིགས་པའི་ལམ་ནས་སྐྱོན་འདི་དང་འདི་ཡོང་གི་འདུག་ཟེར་ཡག་གི་གནས་བབ་ཅིག་གི་ཐོག་ནས་རྩོད་པ་རྩོད་ཡོང་དུས་སྐབས་ལ། ཨ་ནི་དེ་ལ་ཡང་རྩོད་ལན་བྱས་ནས་ལན་བརྒྱབ་པ་དེ་ལ་ད་ག་རེ་ཟེར་དགོས་རེད། གཅིག་གིས་སྤོམ་བཤད་ཀྱི་ས་ཆ་རབ་ཁྱོན་ནས་མ་ལྷག་ཡ་བྱས་ཡ་ལ། སྦ་ལི་སྦུ་ལི་བྱས་ནས་བཞག་ཡ་དང་སྤམ་པོ་སྤམ་པོ་བྱས་ནས་བཞག་ཡ་གི་ས་ཁྱོན་ནས་མ་ལྷག་པ། དང་པོ་གཞན་ལུགས་དགག་པའི་སྐབས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཐག་བཅད་ནས་གཞན་ལུགས་དགག་རང་ལུགས་བཞག་པའི་སྐབས་ལ་གཞན་ལུགས་དགག་པ་དེའི་སྐབས་ཀྱི་རིགས་པའི་འགྲོས་ག་འདྲ་ཅིག་བེད་སྤྱོད་བཏང་པ་དེ་བློ་ལ་ངེས་པ་བྱས་ནས་དེའི་འགྲོས་ནས་དྲངས་པའི་ཨ་ནི་རང་ལུགས་སྐྱོན་མེད་པ་ཞིག་དང་དྲི་མ་མེད་པ་ཞིག་ཡང་དག་པ་ཞིག་བཞག་དེ་ལ་ད་དུང་གཞན་གྱི་རྩོད་པ་བྱུང་བ་ཡིན་ན། ཨ་ནི་རྩོད་པ་དེ་ག་འདྲ་ཞིག་སེལ་དགོས་ཡོད་པ་འདུག་ཟེར་ཡ་དེ་བགྲོ་གླེང་བྱེད་སྟངས་ཀྱི་ད་ག་རེ་ཞུ་དགོས་རེད། རྣམ་གཞག་མཐོ་ཤོས་མཐར་ཕྱིན་པ་ཅིག་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་རང་ཚོས་ཁ་སང་ཉེ་ཆར་འདི་རྒྱུད་སྟོད་ལ་ཡ་སྔགས་ཀྱི་བགྲོ་གླེང་ཅིག་ཚོགས་པ་རེད། ང་ཚོས་བགྲོ་གླེང་ཚོགས་དུས་སྐབས་ལ་ཆོས་ར་ནང་ལ་རྩོད་པ་རྩོད་པའི་བཟོ་འདྲ་ཅིག་མ་གཏོགས། དེང་རབས་ཀྱི་བགྲོ་གླེང་ནང་བཞིན་ཡོང་གི་མི་འདུག་ཟེར་ནས་མཁས་པ་ཁ་ཤས་ཀྱིས་ ང་ལ་དེ་འདྲ་གསུངས་སོང་། དེང་རབས་ཀྱི་བགྲོ་གླེང་བྱེད་མཁན་དེ་ཚོས་ང་ཚོས་རྩོད་པ་རྩོད་པ་ནང་བཞིན་བྱེད་ཐུབ་ཡ་དེ་ཁག་པོ་རེད། ཡིན་ནའི་ང་ཚོ་རྩོད་པ་རྩོད་ཤེས་མཁན་དེ་ཚོས་དེང་རབས་ཀྱི་བགྲོ་གླེང་ནང་བཞིན་བྱེད་མི་ཐུབ་ཡ་དཀའ་ངལ་ཡོད་མ་རེད། དེ་ལས་སླ་པོ་ཞེ་དྲག་རེད། རྩོད་པ་རྩོད་ཤེས་མཁན་གཅིག་གིས་དེང་རབས་ཀྱི་བགྲོ་གླེང་ནང་བཞིན་བྱེད་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དེང་རབས་ཀྱི་བགྲོ་གླེང་བྱེད་སྟངས་དེ་བར་ལམ་གཅིག་ནས་ནུབ་ཕྱོགས་པའི་སྡེ་ཚན་རེ་བ་ཁ་ཤས་ཀྱི་ནང་ལ་མར་བསྡོམས་ནས་བཞག་ཡོད་རེད། དེའི་སྡེ་ཚན་གྲགས་ཆེ་བ་རེ་བ་གཅིག་གིས་ད་ག་ཁྱེད་རང་ཚོས་མ་ཕྱིན་པ་དེ་ཡོད་མ་རེད་དེ། ད་ག་ཚོད་ངོ་སྤྲོད་ཀྱི་ཚུལ་དུ་གྲགས་ཆེ་བ་ཁ་ཤས་ཤིག་ཞུས་པ་ཡིན་ན། སེ་མི་ནར་ཟེར་ཡ་གཅིག་ལབ་དགོས་པ་རེད། ང་ཚོ་སེ་མི་ནར་བྱེད་ཀྱི་ཡོད་ཟེར་ད་ནུབ་ཕྱོགས་པའི་སྐད་རེད། སྐད་དེ་ཚོ་མང་ཆེ་བ་ཐོག་མ་ཡོང་ས་དེ་ལེག་ཊིན་ནས་ཡོང་པ་རེད། ད་དེ་རིང་སང་ཉིན་ཕལ་ཆེར་ནུབ་ཕྱོགས་པའི་སྐད་ཚང་མའི་ནང་ཕྲན་བུ་ཕྲན་བུ་འགྱུར་བ་ཕྱིན་པ་མ་གཏོགས་གཅིག་པ་རེད་ཅེས་ལབ་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་སིམ་པོ་སི་ཡམ་ཟེར་ལབ་ཀྱི་རེད། སིམ་པོ་སི་ཡམ་ཟེར་ཡ་དེ་ཕྲན་བུ་གཏའ་མ་དེ་ལས་མི་འདྲ་བ་རེད། གསུམ་པ་དེ་ལ་ཡ་ཁི་ལོ་ཀི་ཡམ་ཟེར་ཡ་ཅིག་བཞི་པ་དེ་ལ་ཡ་པེ་ནལ་ཌིས་ཀ་ཤན་ཟེར་ཡ་ཅིག་ལྔ་པ་ཝརཀ་ཤོབ། དྲུག་པ་དེ་ལ་ཌི་བེཊ། བདུན་པ་དེ་ལ་ཌ་ཡ་ལོག། ད་ཐ་སྙད་གྲགས་ཆེ་བ་རུ་ཅིག་བདུན། ད་རེས་སང་ཉིན་གཙུག་ལག་སློབ་ཁང་ལ་སོགས་པ་དང་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་དེ་ཚོ་ནང་ལ་བགྲོ་གླེང་བྱེད་པའི་སྐབས་ལ་བགྲོ་གླེང་ཟེར་ཡག་གི་ཚིག་དེ་ངས་ཀུན་ལ་ཁྱབ་པ་བྱས་ནས་བེད་སྤྱོད་གཏང་གི་ཡོད། བྱེད་པའི་སྐབས་ལ་ཡ་དེའི་ནང་གསེས་ཀྱི་སྡེ་ཚན་མི་འདྲ་བ་རུ་ཅིག་གི་སྤྱི་བཏང་དེ་ལས་མང་ཡོད་རེད་དེ་ད་གྲགས་ཆེ་བ་རུ་ཅིག་དེ་བདུན་པོ་དེ་རེད། བྱས་ཙང་སེ་མི་ནར་ཟེར་ཡ་དང་སིམ་པོ་ཟི་ཡམ་ཟེར་ཡ་གཉིས་པོ་དེ་བྱེད་སྟངས་ཞེ་དྲག་མི་འདྲ་ཆེན་པོ་ཅིག་ཡོད་མ་རེད། དེ་ཡིན་ཙང་རྒྱ་གར་གྱི་ནང་ལ་དེ་གཉིས་ལ་ཐ་སྙད་ལོགས་ཀ་ཡོད་མ་རེད། གཉིས་ཆ་ལོགས་ལ་ཡ་སམ་ཝཱ་དི་པ་རི་སམ་ཝཱ་དི་ལབ་གི་རེད། སམ་ཝཱ་དི་ཟེར་ན་གླེང་བ་ཟེར་ཡ་དེ་རེད། པ་རི་སམ་ཝཱ་དི་ཟེར་ན་པ་རི་ཟེར་ཡ་དེ་ཉིས་འགྱུར་རེད་བ། པ་རི་ཤུ་དི་ཟེར་ལབ་པ་ནང་བཞིན་ཡོངས་སུ་ཡང་དག་པ་ཟེར་ཡ་གི་བཟོ་འདྲ་ཅིག་རེད། བྱས་ཙང་ཕན་ཚུན་བགྲོ་གླེང་བྱེད་པ། ད་སྤྱི་བཏང་འགྲོ་སྟངས་རབ་དེ་སེ་མི་ནར་ཟེར་ཡ་དེ་ཚོགས་དུས་སྐབས་ལ་སེ་མི་ནར་ནང་ལ་ཡ་ཆ་ཤས་བླང་མཁན་དེ་བྱས་དེ་གིས་རང་རང་སོ་སོའི་རྩོམ་ཡིག་བྲིས། རྩོམ་ཡིག་དེ་མཁས་པའི་འདུ་ཚོགས་ནང་ཀློག་དེ་ཀློག་ཚར་བའི་རྗེས་ལ་ཡ་མཁས་པ་གཞན་པ་གིས་དེ་ཐོག་ལ་དྲི་བ་དྲིས། ཨ་ནི་དྲི་བ་དེ་ལ་རྩོམ་ཡིག་འབྲི་མཁན་དེ་གིས་ལན་བརྒྱབ། ཨོ་འདུག་བྱས་ནས་འགྲོ་ཡ་དེ་ལ་སེ་མི་ནར་ཟེར། སེ་མི་ནར་འགྲོ་སྟངས་འདུག་སེ་རེད། སིམ་པོ་སི་ཡམ་ཟེར་དུས་སྐབས་ལ་ཚང་མ་ལོག་གི་རྩོམ་ཡིག་ཀློག་ཡ་མེད་པ་བྱས། རྩོམ་ཡིག་ཀློག་མཁན་མི་བྱེ་བྲག་པ་གསུམ་བཞི་ལྔ་ག་འདྲ་ཡོད་ན་དེ་འདྲས་ཅིག་བདམས། ཨན་ཁོང་ཚོ་ལ་ཡ་སེ་མི་ནར་གྱི་རྩོམ་ཡིག་ལས་ཕྲན་བུ་རྒྱས་པ་ཅིག་འབྲི་ཡག་དེ་བྱས། ད་དེ་ནང་ལ་རྩོམ་ཡིག་ཀློག་མཁན་དང་དྲི་བ་དྲི་མཁན་སྡེ་ཚན་རབ་ཟུར་ཕྱེ་ནས་དྲི་བ་དྲི་མཁན་མང་ཆེ་བ་བྱས། དེ་འདྲས་ཅིག་དེ་འདྲས་རབ་ཅིག་ལ་ཡ་སིམ་པོ་སི་ཡམ་ཟེར། ཀོ་ལོ་ཀི་ཡམ་ཟེར་ཡ་དེ་མི་གཉིས་མི་གསུམ་དེ་འདྲས་ལས་མ་ལྷག་པ་ཅིག་ལ་ཡ་ཨ་ནི་ཁོ་རང་ཚོས་བཤད་ཡ་དེ་ཏོག་ཙམ་རྒྱས་པ་རབ་ཅིག་དང་ཨ་ནི་ལྷག་པར་དུ་སྤྱིའི་སྤུངས་བཤད་རབ་དེ་འདྲ་མ་ཡིན་པ་ཉམས་ཞིབ་ཀྱི་ཐོག་ནས་དོན་དག་གཅིག་གི་ཐོག་ལ་གཏིང་ཟབ་པོ་ཅིག་འགྲོ་ཡ་ཨ་འདུག་ཟེར་ནས། ཀོ་ལོ་ཀི་ཡམ་ཟེར་ཡ་དེ་ལ་རྒྱ་གར་གྱི་ཚིག་གསར་པ་ཡང་གང་ཡང་མི་འདུག་པེ་ནལ་ཌིས་ཀ་ཤན་ཟེར་ཡ་དེ་སྐད་ཆ་བཤད་མཁན་མི་ཁ་ཤས་ཅིག་བི་ཤེ་ཤ་གྱ་སམ་བཱ་དི་ཆེད་མཁས་ཚོས་དེ་ཟེར་ཡ་རེད། དཔེར་ན་པེ་ནལ་ཌིས་ཀ་ཤན་གྱི་པེ་ནལ་ལིསི་ནང་ལོགས་ལ་ཡ་མི་བཞི་བཞག་ཡོད་པ་ཡིན་ན། མི་བཞི་པོ་དེ་རྩོམ་ཡིག་ཡོད་ནའི་འགྲིག་གི་རེད། རྩོམ་ཡིག་མེད་ནའི་ངག་ཐོག་ནས་བྱས་ནའི་འགྲིག་གི་རེད། དོན་དག་གཅིག་གི་ཐོག་ལ་བགྲོ་གླེང་རབ་བྱས། ཨ་ནི་བགྲོ་གླེང་གཙོ་བོ་དེ་ཁོ་རང་ཚོ་མི་བཞི་པོ་དེས་བྱས་པ་མ་གཏོགས་གཞན་པ་དེ་ཚོ་གཙོ་ཆེ་བ་རབ་ཅིག་ཉན་མཁན་བྱས། ཨ་ནི་ཉན་མཁན་ནང་ནས་ཡང་སྐབས་རེ་སྐབས་རེ་གལ་ཆེ་བའི་དྲི་བ་ཡོད་པ་ཡིན་ན་དྲི་བ་ཞུ་ཡ་ཡོད་པ་བྱས། ཨ་འདུག་བྱས་འགྲོ་གི་རེད། དེ་ནས་ཌི་བེཊ་ཟེར་ཡ་དེ་ང་ཚོ་བོད་སྐད་ལ་རྩོད་པ་ཟེར་ཡ་དེ་རེད། དེ་རྒྱ་གར་ནང་ལ་སྔས་མ་ཡིན་ན་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་བ་རེད། རྒྱ་གར་གྱི་སྐད་ལ་རྩོད་པ་ཟེར་ལབ་གི་མ་རེད། ང་ཚོ་བོད་སྐད་ལ་ཡ་རྩོད་པ་ཟེར། རྩོད་པ་རྩོད་ཟེར་ལབ་པ་རེད་མ་གཏོགས་རྒྱ་གར་གྱི་སྐད་ཀྱི་ནང་ལ་ཤཱསྟྲ་ཨརཐ། བསྟན་བཅོས་ཀྱི་དོན། བསྟན་བཅོས་ཀྱི་དོན་ལ་གླེང་བའམ། ཨ་ནི་ སྐྱེས་པ་ལ་ཞུགས་པ། ཨོ་དེ་འདྲ་བྱས་ནས། གནའ་སྔ་མོ་རྒྱ་གར་གྱི་ནང་ལ་ཕྱི་རོལ་པ་དང་ནང་པ་བར་ལ་ཡ་རྩོད་པ་རྩོད་པའི་སྐབས་ལ་བསྟན་པ་རྒྱན་དུ་བཙུགས་ནས་རྩོད་པ་རྩོད་མཁན་དེ་འདྲའི་མང་པོ་བྱུང་བ་རེད་བ། ཨོ་དེ་ཟེར། དེ་ལ་ཡ་ཌི་བེཊ་ལབ་ཀྱི་རེད། དཔེར་ན་ཁྲིམས་རྩོད་པ་ཚོས་ཁྲིམས་ཁང་གི་ནང་རྩོད་པ་བརྒྱབ་པའི་སྐབས་ལ་ཌི་བེཊ་ཟེར་ནས་ལབ་ཀྱི་རེད། ཤ་སྟྲ་ཟེར་ཡ་དེ་རྒྱ་གར་གྱི་དེ་ཚིག་མཐོ་བ་རབ་བྱས། ཡོངས་གྲགས་ཀྱི་ཕལ་སྐད་ཀྱི་བཟོ་རབ་ལབ་ནི་བེས། བེས་བྱས་པ་རེད་ཟེར་ཡ་ཅིག་ལབ་ཡ་རེད། ད་ཌའི་ལོག་ཟེར་ཡ་དེ་ཏོག་ཙམ་མི་འདྲ་བ་རབ་ཅིག་རེད། གླེང་མོལ་ཟེར་ཡ་སྐད་ཆ་དེ་རེད། ཌའི་ལོག་དེ་རྒྱ་གར་སྐད་ལ་བསྒྱུར་བའི་སྐབས་ལ། ཏག་ཏག་རབ་ཅིག་གི་འདས་པ་ཅིག་གི་དཀོན་པོ་ར་བྱས་པ་རེད། ཡིན་ནའི་མང་ཆེ་བ་དེ་རིང་སང་ཉིན་ཌའི་ལོག་གི་ཚིག་དེ་བེད་སྤྱད་དེ་བི་མར་ཤ། བི་མར་ཤ་ཟེར་དུས་སྐབས་ལ། རྣམ་པར་དཔྱད་པའི་གླེང་བ་ཟེར་ཡག་གི་བཟོ་རབ་ཅིག་རེད། རྣམ་པར་དཔྱད་པའི་ཕན་ཚུན་གླེང་བ་གང་ཞིག་ཅིག་ལ། རྩོད་པ་རྩོད་པའི་སྐབས་ནང་བཞིན་བྱས་ནས་སྔ་རྒོལ་ཕྱི་རྒོལ་གྱི་དབྱེ་བ་བྱས་ནས་གཅིག་གིས་དམ་བཅའ་བཟུང་གཅིག་གིས་གནོད་བྱེད་བཏང་དེ་འདྲས་བྱེད་མ་དགོས་པ་བྱས། ཕྱོགས་གཉིས་ཆ་མཉམ་ཐོག་གི་ཐོག་ནས་འགྲོ་ཡ་གཅིག་འདུག་སེ་རེད། ད་ཡིན་ནའི་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ། རྩོད་པ་དེ་ག་དུས་ཡིན་ནའི། ཤ་སྟྲ་ལབ་ན་རྩོད་པ་དེ་ག་དུས་ཡིན་ནའི་ལས་སླ་པོ་རེད་ཞུ་བ་རེད། ད་ནུབ་ཕྱོགས་པའི་སྐད་ཀྱི་ནང་ལ་ཡོད་པའི་ཌའི་ལོག་ཟེར་ཡ་དེ་ང་རང་ཚོའི་གཞུང་ལུགས་དང་མཐུན་པ་བྱས་ནས་བྱེད་དགོས་བྱུང་ན་ཏོག་ཙམ་དཀའ་ལས་ཁག་རེད་ཞུ་བ་རེད། གང་ཡིན་ཟེར་ན་ཌའི་ལོག་གི་གོ་དོན་གྱི་ནང་ལ། ག་རེ་ལབ་དགོས་ཟེར་ན་ཌའི་ཟེར་དུས་སྐབས་ལ་གཉིས་ཟེར་ཡ་དེ་རེད། གཉིས་མོལ། གཉིས་ཕན་ཚུན་གོ་བརྡ་སྤྲད་ནས་གླེང་མོལ་བྱེད་པ་དེ་ལ་ཡ་ཌའི་ལོག་ལབ་དགོས་རེད། བྱས་ཙང་གཉིས་པོ་དེ་གི་གོ་བརྡ་འཕྲོད་ཡ་དེ་ནུབ་ཕྱོགས་པའི་བསམ་བློ་ནང་ལོགས་ལ་དཀའ་ལས་ཁག་པོ་མཐོང་གི་ཡོད་རེད། ང་ཚོ་ནང་པའི་ལྟ་གྲུབ་ཀྱི་ནང་ལོགས་ལ་དེ་དཀའ་ལས་ཁག་པོ་ཞིག་མཐོང་གི་ཡོད་རེད། གང་ཡིན་ཟེར་ན། གང་ཟག་ཕན་ཚུན་གཉིས་རྩོད་གཞི་གཅིག་གི་ཐོག་ལ་ཆོས་ཅན་གཅིག་གི་ཐོག་ལ་གླེང་གཞི་གཅིག་གི་ཐོག་ལ་སྐད་ཆ་བཤད་པའི་སྐབས་ལ་ཡ། ཕྱོགས་གཉིས་ཆར་གྱི་བསམ་ཚུལ་དེ་ཕན་ཚུན་མངོན་པར་གསལ་བར་བྱེད་ཐུབ་དང་མ་ཐུབ་དེ་ཐེ་ཚོམ་གྱི་གནས་ཅིག་རེད། བྱས་ཙང་ནུབ་ཕྱོགས་པའི་སྐད་ཆ་བཤད་སྟངས་ལ་ཡ། ཁོ་ལབ་ཡག་དེ་ཌའི་ལོག་བྱེད་ཀྱི་ཡོད་ཟེར་བ་རེད་དེ་ཁོ་རང་ཚོ་མོ་ནོ་ལོག་བྱེད་ཀྱི་འདུག་མོ་ནོ་ལོག་ཟེར་དུས་སྐབས་གཅིག་སྐྱིད་ལབ་བརྒྱབ་པ་ཟེར་གྱི་རེད། སྐྱིད་ལབ་བརྒྱབ་པ་ཟེར་དུས་སྐབས་ཕར་བཤད་མཁན་དེ་གིས་བསམ་བློ་ལོགས་ཀ་ཅིག་བཏང་ནས་བཤད། ཚུར་ལབ་མཁན་དེ་གིས་གོ་བ་ལོག་པ་ཅིག་བརྒྱབ་ནས་ཕར་བཤད་མཁན་གྱི་གོ་བ་གང་ཡོད་པ་དེ་ཉན་མཁན་དེ་གིས་མ་གོ་བ་བྱས། ཚིག་གཅིག་པ་ཡིན་ན་ཡང་། དཔེར་ན་རྟེན་འབྲེལ་ཟེར་ཡག་གི་ཚིག་ར་བ་གཅིག་གི་ཐོག་ལ་མི་གཉིས་བགྲོ་གླེང་བྱེད་ཀྱི་ཡོད་ན། མི་གཅིག་དེ་ཐལ་འགྱུར་བའི་གྲུབ་མཐའ་བཟུང་མཁན་གྱི་བཟོ་འདྲ་བྱས། མི་གཞན་པ་དེ་དངོས་སྨྲ་བའི་དཔེར་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གྲུབ་མཐའ་བཟུང་མཁན་ར་བ་བྱས་པ་ཡིན་ན་ཁོ་གཉིས་རྟེན་འབྲེལ་ཟེར་ཡག་གི་ཚིག་དེ་གཅིག་པ་རང་བེད་སྤྱོད་གཏང་གི་ཡོད་རེད་དེ། དབུ་མ་པའི་བསམ་བློ་ནང་ལ་ཡོད་པའི་རྟེན་འབྲེལ་དེ་དང་དངོས་པོ་སྨྲ་བའི་བསམ་བློ་ནང་ལ་ཡོད་པའི་རྟེན་འབྲེལ་གཉིས་པོ་དེ་གནམ་ས་གི་ཁྱད་པར་ཤོར་ཚར་བ་རེད་བ། དེ་ཡིན་ཙང་དེ་འདྲའི་གི་སྐབས་ལ་ཡ། ང་རང་ཚོའི་གཞུང་ལུགས་ནང་ལ་ག་རེ་བཤད་པ་ཟེར་ན། ཆོས་ཅན་མཐུན་སྣང་བ་མེད་པ་ཞིག་རྩོད་བསྡད་ཀྱི་འདུག་ཟེར་དེ་རེད། ཆོས་ཅན་མཐུན་སྣང་བ་མེད་དུས་སྐབས་ལ། རྩོད་གཞི་གི་དོན་དག་ཕྱོགས་གཉིས་ཆར་གྱི་གོ་བ་ཅིག་མེད་དུས་སྐབས་ལ་ཡ། ཨ་ནི་ཕན་ཚུན་བགྲོ་གླེང་བྱེད་པ་དེ་གོ་བརྡ་འཕྲོད་པོ་ཅིག་དང་གནད་དུ་སྨིན་པོ་ཅིག་ཡོང་དཀའ་པོ་ཅིག་ཡོད་རེད་བ། ད་དེ་བྱས་དེ་སྤྲོས་བཤད་ཀྱི་བཟོ་འདྲ་བྱས། ད་ལྟ་ངས། ཆོས་རིག་ལས་ཁུངས་ཀྱིས་རེ་འདུན་གནང་བ་ནང་བཞིན། འདིར་ཞུ་ཡག་གི་དོན་དག་གཙོ་བོ་རབ་དེ་ག་རེ་རེད་ཟེར་ན། བོད་ཀྱི་ཆོས་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་སྲོལ་རྒྱུན་གྱི་སློབ་གཉེར་གནང་སྟངས་ཀྱི་ཐོག་ལ་ཡ། མཐའ་དཔྱོད་བྱེད་ཡག་དང་རྩོད་པ་རྩོད་ཡག་གི་ལམ་དེ་སྔས་མ་ནས་དར་ཡོད་རེད། ད་རྩོམ་ཡིག་བྲིས་ནས་བགྲོ་གླེང་འདི་འདྲས་ཀྱི་ཚོགས་ཡག་དེ་ད་གསར་གཏོད་ཀྱི་བཟོ་འདྲ་ཅིག་རེད། ད་ལྟའི་བཀའ་ཤག་གི་སྲིད་བྱུས་ཀྱི་ནང་ལ་ཡོད་པའི་གསར་གཏོད་ཀྱི་རྣམ་གཞག་དང་མཐུན་པ་བྱས་ནས་འདི་གསར་གཏོད་ཅིག་རེད། གསར་གཏོད་བྱེད་པའི་སྐབས་ལ་ཁ་སང་ཞུས་པ་ནང་བཞིན་རེད། ང་ཚོས་བགྲོ་གླེང་དེ་སེ་མི་ནར་གྱི་ངོ་བོ་རབ་ཅིག་ལ་ཡ་མ་ཆགས་པ་བྱས་ནས། རྩོད་པ་རྩོད་པའི་ངོ་བོ་རབ་ཅིག་ལ་ཆགས་སོང་པ་ཡིན་ན། ཨ་ནི་དེ་གནད་དུ་སྨིན་པར་ཅིག་ཡོང་གི་མེད་པར་གཟིགས་བྱས། ད་ང་ཚོས་བགྲོ་གླེང་བྱེད་སྟངས་ཀྱི་ལམ་དེ་ག་འདྲས་ཅིག་གི་ཐོག་ལ་ཕེབས་པ་དགའ་ཡོད། དེའི་ཐོག་ལ་བསམ་ཚུལ་རབ་ཡོད་ན་ཞུ་གསུང་གི་རེད། ད་ངས་གོང་དུ་ཞུས་པ་བཅས་དེ་རྒྱབ་ལྗོངས་ཀྱི་གནས་སྟངས་རེད། ད་ད་ལྟ་ང་ཚོ་སྐབས་སུ་བབ་པ་བགྲོ་གླེང་འདི་ལྟ་བུ་ཅིག་གི་ཚད་ལྡན་ཡོང་ཡག་གི་དོན་དག་ལ་གལ་ཆེ་ཤོས་ཅིག་གི་རྩོམ་ཡིག་བྲིས་གནང་ཡག་དེ་གལ་ཆེན་པོ་གཅིག་རེད། དམ་བཅའ་དེ་ངག་ཐོག་ནས་བཞག་པ་ཙམ་མ་ཡིན་པ་དམ་བཅའ་ཡིག་ཐོག་ལ་ཡོད་པ་ཅིག་དགོས་ཡག་དེ་གལ་ཆེན་པོ་རེད། འཆད་རྩོད་རྩོམ་གསུམ་ཟེར་ཡ་དེ་མཁས་པའི་བྱ་བ་གསུམ་ཡིན་པ་ང་ཚོ་བོད་པའི་ཡོངས་གྲགས། བོད་པའི་བྱ་བ་མ་བྱུང་ནང་པའི་ཡོངས་གྲགས་ཁས་ལེན་པའི་གནས་སྟངས་ཅིག་རེད་བ། བྱས་ཙང་ནམ་རྒྱུན་ང་ཚོ་རྩོད་པའི་སྐབས་ལ་རྩོམ་པ་དང་འཆད་པའི་བྱ་བ་དེ་མཉམ་ཐོག་ལ་ཡོང་གི་ཡོད་མ་རེད། ད་བགྲོ་གླེང་འདི་འདྲའི་གནང་པའི་སྐབས་ལ་ཡ་འཆད་རྩོད་རྩོམ་གསུམ་མཉམ་ཐོག་ལ་དེབ་གཅིག་ལ་ཡ་རུག་རུག་བྱས་ནས་ཡོང་དགོས་ཡ་ཆགས་ཀྱི་ཡོད་རེད། རྩོམ་ཡིག་བྲིས་པའི་སྐབས་ལ་རྩོམ་པའི་བྱ་བ་ལ་བརྟེན་ནས་ཡོང་དགོས་ཡ་རེད། ཨ་ནི་ལྷག་པར་དུ་སྔ་མ་ང་ཚོ་བོད་ལ་ཡིན་ན་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡང་ཕྱག་བྲིས་བྲིས་མི་ཤེས་མཁན་དེ་འདྲ་ཡོད་རེད། གཙང་མི་ཤེས་མཁན་དེ་འདྲ་ཡོད་རེད། དེ་གཅིག་གི་ཡན་ལག་མ་ཚང་ཡང་བཟོ་འདྲ་ཞིག་ཆགས་བསྡད་རེད་བ། ད་ད་རེས་སང་ཉིན་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་མཁས་པ་ཡིན་ཕྱིན་ཆད་ལ། བརྡ་སྤྲོད་ཀྱི་རིག་གནས། སྐད་ཡིག་གི་རིག་གནས་ཡིན་གཅིག་མིན་གཅིག་ཕྱིན་པ་ཅིག་དེའི་སྒང་ལ་ཚད་མ་རིག་པ་ཕྱིན་པ་བྱས་འདུག་བྱས་པ་ཡིན་ན་འཆད་རྩོད་རྩོམ་གསུམ་དེ་མཉམ་དུ་འགྲོ་ཡག་གི་གོ་སྐབས་བཟང་པོ་ཞིག་སྨིན་གྱི་རེད་བ། དེ་ཡིན་ཙང་བགྲོ་གླེང་འདི་འདྲའི་ནང་ལ་རྩོམ་ཡིག་ཀློག་ཡག་དེ། ཐ་སྙད་རིག་གནས་ལ་གོམས་འདྲིས་འགྲོ་ཡག་དང་། ལྷག་པར་དུ་རྩོམ་པའི་བྱ་བ་ལ་ཡ་ཞུགས་ཐུབ་ཡག་ཅིག་རེད། དེ་ཡིན་ཙང་རྩོམ་ཡིག་བྲིས་པའི་སྐབས་ལ། ཡིན་ནའི་རྩོམ་ཡིག་དེ་ད་ག་ཚོད་སྙན་ངག་གི་བཟོ་འདྲ་པོ། མངོན་བརྗོད་ཀྱི་བཟོ་འདྲ་པོ། རབ་བཏགས་ཀྱི་བཟོ་འདྲ་པོ་དེ་འདྲ་མ་ཡིན་པ། གཞུང་གི་བརྗོད་བྱའི་དོན་གང་ཡང་རུང་བ་ཅིག་ད་བརྗོད་བྱ་ག་འདྲ་ཅིག་གི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་ཡིན་ནའི་བགྲོ་གླེང་དེའི་བརྗོད་གཞི་དང་མཐུན་པ་ཅིག་གི་རྩོམ་ཡིག་ཡོད་པ་ཅིག་ད། དེ་ཡང་སྤྱི་དོན་ལྟ་བུ་མ་ཡིན་པ། སྤྱི་དོན་ཟེར་དུས་སྐབས་ལ་སྤྱི་བཤད་ཀྱི་བཟོ་འདྲ། ང་ཚོ་ནང་པའི་ལྷག་པར་དུ་བོད་པའི་གཞུང་ཆེན་མོའི་འགྲེལ་པ་དེ་ཚོ་ལ་ཡ་སྤྱི་དོན་ཟེར་ཡ་དང་མཐའ་དཔྱོད་ཟེར་ཡ་གཉིས་ཡོང་གི་འདུག་ཨང་། སྤྱི་དོན་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། གཞུང་སྤྱི་ཡི་དོན་དག་ཁོག་ཕུབ་ནས་མར་སྦོབ་སྦོབ་བྱས་ནས་བཤད་པ་དེ་ལ་སྤྱི་དོན་ཟེར་ལབ་དགོས་རེད། མཐའ་དཔྱོད་ཟེར་དུས་སྐབས་ལ། དཀའ་གནད་ཡོད་ས་དེ་ཚོ་རེ་རེ་ལ་ཡ་ཨ་ནི་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་དེ་ལ་མཐའ་དཔྱོད་ཟེར་དགོས་རེད། བྱས་ཙང་བགྲོ་གླེང་གི་ནང་ཀློག་ཡག་གི་རྩོམ་ཡིག་དེ་སྤྱི་དོན་གྱི་བཟོ་འདྲ་མིན་པ་བྱས། དེ་ང་ཚོ་བོད་པ་ལ་མཚམས་རེ་རྩོམ་ཡིག་བྲིས་དགོས་བྱུང་ན། རྩོམ་ཡིག་བསྡུས་བསྡུས་དེ་འདྲ་བྲིས་དགོས་བྱུང་ན་ཁག་པོ་ར་བྱེད་ཡ་རེད། སྤྱི་དོན་གྱི་བཟོ་འདྲ་ཤ་སྟག་བྲིས་ཡོང་གི་རེད། སྔས་མ་དང་པོ་ང་ཚོ་རྒྱ་གར་སླེབས་དོན་དེ་པ་ཡིན་ན་རྩོམ་ཡིག་བྲིས་ཟེར་ལབ་ཡིན་ན་མང་ཆེ་བ་ཅིག་གིས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་དང་པོ་བྱང་ཆུབ་མཆོག་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནས་དེ་འདྲའི་ཅིག་ནི་མར་བྲིས་ཡོང་མཁན་མང་ཡོད་རེད། ང་ད་དེ་འདྲའི་བཟོ་འདྲ་བྱས་པ་ཡིན་ན་ཁོ་གཅིག་གི་སྤྱི་དོན་བཟོ་འདྲ་ཆགས་འགྲོ་བ་རེད་བ། བྱས་ཙང་བརྗོད་བྱ་དམིགས་ཀྱིས་བཀར་བ། རྡོག་རྡོག་གཅིག་གི་ཐོག་ལ་ཡ། ཨ་ནི་དཔྱད་པ་རྒྱས་པར་བྱེད་པའི་མཐའ་དཔྱོད་ཀྱི་རྩོམ་ཡིག་བྲིས་གནང་དགོས་ཡ་དེ། ད་རྩོམ་ཡིག་དེ་ཀློག་པའི་སྐབས་ལ། འཆད་པའི་སྒྱུ་རྩལ་དེ་དགོས་ཀྱི་ཡོད་རེད། རྩོམ་ཡིག་བྲིས་པའི་སྐབས་ལ་རྩོམ་པའི་སྒྱུ་རྩལ་དགོས་ཀྱི་ཡོད་རེད། རྩོམ་ཡིག་དེ་ཀློག་པའི་སྐབས་ལ་ཡ་ད་ག་ཚོད་ཅིག་གི་ཆོས་ཀློག་བཞག་པའི་བཟོ་འདྲ་མ་ཡིན་པ། རང་གི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་དེ་བཤད་པ་བརྒྱབ་བྱས་ཡག་པོ་ཅིག་བཤད་ཐུབ་པ་ཅིག་ད་མིས་དྲི་བ་སྤྲོད་ཡོང་དུས་སྐབས་ལ་ད་རྩོད་པ་དེ་རེད་པ། མིས་དེའི་ཐོག་ལ་དགག་པ་བརྒྱབ་པ་ཡིན་ན་རེད། དྲི་བ་དྲིས་པ་ཡིན་ན་རེད། བྱས་ཙང་འཆད་རྩོད་རྩོམ་གསུམ་ཡ་མ་བྲལ་བ་འགྲོ་ཐུབ་ཡ་དེ། སེ་མི་ནར་གྱི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ང་ཚོས་བགྲོ་གླེང་བྱེད་ཡག་གི་ལམ་སྲོལ་འདི་འདྲའི་ཅིག་གི་ཐོག་ནས་བྱེད་ཐུབ་པ་ཡིན་ན་ཐུགས་ཕན་གསོས་པོ་ཡོད་རེད་བསམ་དྲན་གྱི་འདུག་བར་ལམ་འདིའི་ཆེད་དུ། འདིར་སྙན་སེང་ཞུ་ཡ་གོ་སྒྲིག་བྱས་གལ་བྱུང་མ་སོང་ད། ཤ་ཟིན་སྤུ་ཟིན་གྱི་ཚུལ་དུ་ད་ལྟ་གང་དྲན་པ་མདོར་བསྡུས་བྱས་ཞུས་པ་ཡིན། གཅིག་བྱས་ན་ཐུགས་ཕན་གསོས་མདོག་ཁ་པོ་རེད། གཅིག་བྱས་ན་ཐུགས་ཕན་མ་གསོས་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ད་རིང་བགྲོ་གླེང་ མཚན་ལྡན་ཡོང་བའི་སྨོན་འདུན་དང་། ཆོས་རིག་ལས་ཁུངས་ནས་ཆོས་ལུགས་ཆོས་བརྒྱུད་དང་བཅས་པའི་ནང་ཕན་ཚུན་ཐུགས་ཐག་ཉེ་པོ་དང་དམ་ཚིག་གཙང་མ་ཡོད་པ་དེ་གོང་འཕེལ་བཏང་ཡག་དང་། ལྷག་པར་དུ་གཞུང་ཆེན་མོའི་སློབ་གཉེར་གྱི་ཐོག་ལ་ཡར་རྒྱས་འགྲོ་ཡག་གི་ཆེད་དུ་བགྲོ་གླེང་གནང་ཡག་གི་ལམ་སྲོལ་འདི་འདྲ་གསར་གཏོད་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་ཞུ་ཡག་ཡིན། ཐུགས་རྗེ་ཆེ།